དེ་ནས་ཡིན་ཙང་ད་ད་རེས་ཡིན་ན་ང་རང་ཚོ་ད་ལན་གྱི་འདུག་པས། ད་དོན་གྱི་ཡོད་པའི་ཁྱད་པར་ཅན། ཨོ་ད་ཡིན་ཡ་ད་ཁོ་འདི་ལ་ཡིན། ཨོ་ད་དེ་ནི་དོན་གྱི་ཐོག་ལ་དང་མང་པོ་ཡིན་ནི་དོན་གྱི་དོན་དག་དེ་ལ་གོ་བ་རེད་གསུངས་པ་རེད། ཨོ་ད་དེ་ཡང་འདི་ནི་རྩ་བའི་སྟེང་ལ་ཡིད་བཞིན་ནོར་ལས་ལྷག་ད་ཐར་པ་དང་བྱང་ཆུབ་ཀྱི་གོ་འཕང་འགྲུབ་ཡས་ཀྱི་དེ་ནི་རྟེན་ནི་ཡིན་པས་ན། དེ་ནི་ད་ལྟའི་དེ་ནི་མི་ལུས་རྣམ་པར་དག་པ་ཡང་ཐོབ་པ་དེ་ཡི་རྟེན་ལ་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཡས་ཀྱི་དེ་མ་ཐག་ལམ་ལ་ཟིན་པའི་གོ་འཕང་མ་ཐོབ་པ་ཡིན་ན། ཨ་ནི་ད་ཕྱི་ནས་ཡང་དག་འགྲོ་བ་གང་ལ་འགྲོ་སོང་ཡང་དག་གི་ཕྱི་མ་དོན་གྱི་ཆེད་དུ་ང་རང་ཚོ་རེ་བ་ཞིག་བྱེད་བསྡད་པ་ཡིན་ན། འོ་ད་དེ་ལས་དེ་དག་རང་གི་རང་བློས་པ་ཞིག་བྱས་མ་གཏོགས། འོ་ད་དེ་ནས་ད་རེས་ཡིན་ནའི་ང་རང་ཚོ་སྙིང་པོ་མེད་པ་བརླག་དགོས། སྙིང་པོ་མ་གཏོགས་ཁོང་ཚོ་སེམས་ནང་ཁུམ་པོ་ཡོད་རེད། དེ་འདྲ་ཡིན་ཙང་ད་རེས་དེ་ལ་ནི་རྒྱུ་ནོར་ལས་ལྷག་ཟེར་བ་རེད། ང་རང་ཚོ་ད་ལྟའི་དུས་ཚོད་ཚང་མའི་རྒྱལ་ཁབ་རྣམ་པར་དག་པ་ཞིག་ཐོབ་པ་ཞིག་ནི་དེ་བཞིན་ཉིད་ཀྱི་གོ་འཕང་། འདིའི་སྟེང་ལ་མི་འཕགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་ཡོད་ན། ཐར་པ་དང་ཐར་པ་ཐོབ་པའི་དགོས་ཀྱི་ཡོད་ན། མངོན་མཐོ་ལྷ་མིའི་གོ་འཕང་ཙམ་གྱི་དོན་དུ་ཐོབ་པའི་རྒྱུ་མཚན་གྱིས་དོན་དུ་དོན་དུ་མ་ཐོབ། དེ་འདྲ་ཡོད་ཁུངས་དེ་ད་ནི་ཐོབ་པ་ཡིན། དེ་འདྲ་ཡིན་ན་དེ་ད་ཨོ་ད་ཡིན་ན་དེ་ནི་དོན་དག་ལས་མ་གོ་བ་རེད། དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་སོང་ཙང་ང་རང་ཚོ་ད་རེས་ལས་ལས་དོན་ཐོབ་པ་དེ་ཐོག་ལ་རེ་ཆེན་པོ་ཡིན་ན། ཕྱི་མ་དོན་གྱི་ལ་སྐྱེ་བ་ཕྱི་མ་ང་རང་ཚོ་འགྲོ་དོན་གྱི་ཐོག་ལ་ཐུག་གི་རེད་བསམ་པ་རེ་བ་ཅིག་བཅོལ་བ་ཡིན་ན་ཧ་ཅང་གི་ཁག་པོ་རེད། དེ་ཡང་འདི་ནི་བའི་རྒྱུ་སྒྲུབ་དགོས་ཡོད་པ་ནི་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ་དང་། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ། འོ་ད་དེ་འདྲ་ཡོད་དེ་ནི་དཔེ་སྲིད་དཀའ་བའི་སྒོ་ནས་རྙེད་དཀའ་བ་དེ་ནི་ད་དེ་འདྲའི་རྙེད་དཀའ་ལ་བསམ་བློ་བཏང་བ་ནི་ཧ་ཅང་གི་ཕྱི་མ་དེ་ནི་མི་དོན་གཅིག་ལ་མི་གི་ཧ་ཅང་ཁག་པོ་ཞིག་ཨ་ལ་རིགས་ཀྱི་ཁག་པོ་ཡིན་ལ། དེ་འདྲ་ཡིན་པ་ཡིན་ཙང་ད་བའི་སྟེང་ལ་ཕྱི་མ་ཡིན་ན་ཨ་ནི་བྱེད་དགོས་པ་དེ་བསམ་གྱི་འདུག་ད་ཡིན་ནའི་འཇིག་དང་བ་ཏང་གི་ཤེས་མ་གཏོགས་འདི་ལ་བརྟེན་ཏེ་བཏགས་པ་ཡོད་པ་ཡིན་ན། ད་དེ་རིང་དེ་ཡིན་ན་ཡང་འདི་ལ་འཇིག་དང་བ་རྟེན་ཆུང་ཆུང་ཞིག་གི་ཐོག་ནས་ཨ་འདི་ལས་ང་ཚོ་འཇིག་དགོས་པ་ཞིག་མ་གཏོགས་ཡོད་མ་རེད། འདི་ཡིན་པ་ཡིན་ན་ད་རེས་བསམ་བློ་བཏང་། མི་རྟག་པ་རང་བཞིན་གྱིས་ད་ལྟ་ནི་འཇིག་རྟེན་འདི་ག་དུས་འཇིག་འགྲོ་ན་ག་དུས་དེ་ཚོ་མེད་པར་ཆགས་འགྲོ་གི་རེད། རང་བཞིན་གྱིས་ཐག་བཅད་མ་ཐུབ་པ། ད་ལྟ་ད་ལྟ་ཉིད་ལ་དེ་འཇིག་བྱེད་པ། དེ་རིང་ཡོད་པ་སང་ཉིན་ཡོད་པ་དེ་ནི་ཁྱབ་པ་མེད། སང་ཉིན་ཡོད་པ་ཡིན་ན་ཡང་གནངས་ཉིན་ང་རང་གི་བདེ་སྐྱིད་རེ་རེ་ཟེར་ཤེས་མི་འགྲོ་བ་དེ་འདྲའི་ཐོག་ནས་ཧ་ཅང་ཡིན། ཨ་དེ་ཚོ་བསམ་བློ་བཏང་དུས་ནས་ད་དོན་དུ་དོན་དུ་འདྲ་པོ་ཞིག་ཆགས་འོང་དགོས་བསམ་པ་དེ་ཨོ་ད་དེ་འདྲའི་ཡིན་པའི་དགོངས་པ་བཞེས་པ་ཡིན་པ་རེད། དེ་ལྟར་རྙེད་པ་ད་རེས་ཙམ་ཞིག་རྙེད་དཀའ་འདི་ལ་ནམ་མཁའི་གློག་དང་འདྲ་ཟེར། ནམ་མཁའ་ལ་ང་རང་ཚོ་རྙེད་དཀའ་དེ་ཆུ་མིག་གི་གཞུང་ཚིག་དེ་དེ་ནང་ལ་གློག་འཁྱུག་གི་ནང་ལྟར་བྱས་ཏེ་གློག་འཁྱུག་ཡིན་པའི་ཐང་རྩ་བོ་ལ་སྐད་ཅིག་ཙམ་རེ་ཞིག་འཇིག་དགོས་པ་དེ་ཡིན་པ་དེ་དང་ནང་ལྟར་གཅིག་པ་རེད། འདི་ཡིན་པ་ཡིན་དུས་དེ་ཚོ་བསམ་བློ་བཏང་དགོས་རེད་གསུངས། རྙེད་དཀའ་འདི་ལ་ནམ་མཁའི་གློག་དང་འདྲ། ད་ཚུལ་དུ་བསམ་སྟེ་འཇིག་རྟེན་བྱ་བ་ཀུན། ཕུང་པོ་ཕྱོགས་ལ་ལྷུང་སྟེ་རྟོགས་གྱུར། ཚུལ་དེ་ལྟ་བུ་བསམ་བློ་འཁོར་ཡོང་དུས་གང་ན་ང་རང་ཚོའི་འཇིག་རྟེན་གྱི་བྱ་བ་དེ་ཚོ་ལ་ཕུང་པོ་ཆ་བ་བཞིན་དུ་མ་རེད་པ་དང་། ཕུང་པོ་ཟེར་ད་ང་ཚོ་མང་ཆེ་བ་མཁྱེན་གྱི་མ་རེད་པ། མེད་པ་སྟོན་ཚར་ནས་ནི་འདི་ཚོ་སྟོན་ཚར་ནས་འདི་པགས་པ་འཇོག་ལ་ཁོ་ག་བ་ཡིན་ན་ཐོག་ཏུ་ཁོ་ལ་སྙིང་པོ་མེད། དེ་འདྲ་ཡིན་ཀྱང་ཕུང་པོ་ཆ་བ་བཞིན་དུ་རྟོགས་གྱུར། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར་འགྱུར་གསུངས་པ། ཉིན་མཚན་ཐམས་ཅད་ལ་བ་དེ་ནས་མི་རྟག་པ་བསམ་བློ་བཏང་ཞིང་མི་རྟག་པ་བསྒོམས་ནས། མི་རྟག་པ་ཟེར་མཁན་དེ་ང་རང་ཚོ་ཐོག་མཐའ་བར་གསུམ་ལ་དེ་འདྲ་ཆོས་བྱེད་ཡ་ལ་ད་མེད་དུ་མི་རུང་བ་ཡིན་པ། སྐད་ཆ་འདྲ་པོ་ཡིན་འགྲོ་གི་འདུག་ད་གཞོན་ནུ་དང་རྟ་ལ་ཞུ་ཡ་དེ་ཚོ་སྐྱ་སེང་ཡོང་བའི་སྐད་ཆ་ལོ་དེ་སོགས་རེད། དེའི་སྐུལ་མ་བཏང་ནས་ང་རང་ཚོ་ད་དམ་པའི་ཆོས་སྒྲུབ་དགོས་ཀྱི་ད་དེ་རང་དུས་ཚོད་ཡོད་མ་རེད་ད། ད་ཐེངས་ཅིག་ཏུ་ཧ་གོ་མ་ད་ཞུ་གི་ཡིན་ན། ཚེ་ཕྱི་མ་ལ་ཡང་མི་འཇིག་རྟེན་འདི་ལྟ་བུ་ཞིག་རྙེད་ཀྱི་རེད་པས་ཟེར་ན་ཧ་ཅང་ཁག་པོ་རེད་ད་ཟེར། སྐད་ཆ་ང་རང་ཚོ་སྐུལ་མ་བཏང་ནས་མི་རྟག་པ་ཟེར་ནས་ཁོ་དེ་བསམ་བློ་གཏོང་དགོས། དེ་འདྲའི་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་དེ་ནི་དམ་པའི་ཆོས་སྒྲུབ་རྒྱུ་དེ་དྲན་ཡོང་། དེ་མ་གཏོགས་ང་རང་ཚོས་ཨོ་ད་དེ་ཉི་མ་བཅུ་གསུམ་གཉིས་གསུམ་བྱས་ནས་དེ་རིང་ཙམ་ཞིག་ཤི་མི་ཡོང་བསམ་པ་བྱས་ནས་ཚང་མ་ལོག་ལ་ཡོད་རེད་ད། དེ་རིང་ལ་ཤི་མ་རེད། སང་ཉིན་ལ་ཤི་མ་རེད། གནངས་ཉིན་ལ་ཤི་མ་རེད་བསམ་པ་བྱས། ཤི་ད་ཤི་གི་རེད་དེ་དེ་རིང་ད་ཤི་མ་རེད་བསམ་པ་བྱས། དེ་རིང་ད་འཇིག་རྒྱུ་མ་རེད་བསམ་པ་བྱས། ང་རང་ཚོ་དེ་ནི་རང་དང་རྒྱ་རོགས་སུ་ཚང་མའི་སྐོར་ལ་བསམ་བློ་དེ་གི་ཐོག་ནས་རེད་མགོ་སྐོར་ཐེབས་ནས་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་ཅིག་གི་ཐོག་ནས་ཉི་མ་གཅིག་ལ་ཨ་ནི་སོ་སོའི་དུས་ཚོད་སླེབས་ཡོང་དུས་སྒང་ལ་དེ་ཡིན་གཅིག་གི་བསམ་བློ་ཚ་བོ་ལོག་དེ་ནི་ང་རང་ཚོ་འགོག་པ་བཏང་ཡ། ཨོ་དེ་འགོག་པ་བཏང་ཡ་དེའི་ལྷོད་ལྷོད་ཅིག་རང་གིས་རང་ལྷོད་ལྷོད་བྱས་ནས་བྱེད་ཀྱི་ཡོད། དེ་ནས་ཨ་ནི་མ་འཇུས་པའི་ཉེན་ཁ་མཉམ་དུ་ཨ་ནི་ཞེ་སྡང་སྐྱེ་ཡོང་དུས་སྒང་ལ་ཨ་ནི་ཆུ་ད་མ་བྱུང་བ་རེད། མ་བྱུང་མ་བྱུང་བ་ནི་མ་བྱུང་བ་རེད། ད་མི་ཚེ་ཚ་བོ་ཙམ་འཚོ་བ་ཕྱིན། དེ་འདྲ་ཡིན་པ་ཡིན་ཙང་དེ་རིང་གི་བྱ་བ་ལ་ཧ་ཅང་གི་དེ་ལ་བློ་དང་པོ་རུ་བྱས་ནས་བྱས་དེ་ང་རང་གི་མྱོང་རོལ་ནས་བཏང་གི་ད་དངོས་གནས་བྱས་ནས་ད་ལྟ་སོ་སོའི་རེ་བ་དང་རྒྱུ་མཚན་གཉིས་ཀ་གི་མཐོང་སྟངས་ཡོད་པ་དང་རྒྱུ་མཚན་གཉིས་པ་ལ་ཁུངས་བཙན་ཡོད་འཛོམས་པའི་སྐབས་ནས་ད་ལྟ་ཁྱེད་རྣམ་པ་ཚོ་ལ་བསམ་པ་བྱས་ནས་ད་དམ་པའི་ཆོས་སྒྲུབ་དགོས་འདུག་བསམ་པ་དེ་ཚང་མ་ལ་ཡོད་རེད་དེ། དམ་པའི་ཆོས་ཟེར་ག་རེ་བྱེད་ཀྱི་ཡོད་ཟེར། ཆོས་དངོས་གནས་དྲང་གནས་ཀྱི་སྒྲུབ་ཡ་ཟེར་ག་རེ་བྱེད་ཀྱི་ཡོད་ཟེར། དེ་འདྲ་ཡིན་པ་ཡིན་ཙང་ཆོས་ཟེར་ཡ་ཁྱེད་རང་ང་རང་ཚོའི་ཕྱག་མཆོད་འབུལ་བྱེད་ཡ། ཨ་ནང་བཞིན་གྱི་ཅིག་ཞབས་བརྟན་སྒྲུབ་ཡ་ཐོག་ཚོགས་ཡ། ཕྱག་མཚན་སྐོར་རྐྱང་བྱེད་ཡ་ཆོས་ད་རེད། ཆོས་རེད། ཚོགས་ལམ་ནས་ཟེར་ཡ་རེད་ཟེར་ཡ། ང་རང་ཚོ་གཏུམ་མོ་མང་ཆེ་བ་ཞིག་ཚེ་འདི་རྐྱང་རྐྱང་གི་ཐོག་ང་མ་ན་ཡ་ཟེར་ང་མ་ཚར་བ་ཟེར། བགེགས་སེལ་བ་ཤོག་བར་ཆད་སེལ་བ་ཤོག་བསམ་རྐྱང་རྐྱང་ཟེར་ནས་འགྲོ་གི་ཡོད། ད་ཆོས་རེད། རེད་དེ་ཡིན་ན་ཡང་ཆོས་ཟེར་ཡོང་དུས་ང་རང་ཚོ་ཚེ་རིང་གི་ཁོ་རང་ཉིད་ཀྱི་སེམས་ཀྱི་བཟོ་བཅོས་རྐྱང་ཡོད་སེམས་དེ་ལ་བསྒྱུར་བཅོས་བཏང་ཡ་ཅིག་སེམས་ཆོས་ཡ་ཅིག་དེ་ལ་ག་རེ་དགོས་རེད་ཟེར་ན། ཐོས་བསམ་སྒོམ་གསུམ། ཐོས་ཟེར་ཡ་དེ་ལ་ང་རང་ཚོས་ཆོས་ཐོས་ནས་དང་པོ་ཆོས་ཐོས་ནས་ཐོས་པ་ལ་བརྟེན་ནས་ཨ་ནི་བསམ་བྱུང་བ། བསམ་བློ་བཏང་ཡ། ཆོས་ཀྱི་དོན་དག་ལ་བསམ་བློ་བཏང་རང་སེམས་བསྒྱུར་བཅོས་བཏང་ཡ། ཐོས་ནས་ཨ་ནི་བསམ་པ་དེ་བྱུང་། ཐོས་པ་མེད་ན་བསམ་པ་ཡོང་ཡ་ཁོ་ཡོང་། བསམ་པ་བྱུང་ན་བསམ་པ་དེ་ལ་བརྟེན་ནས་ཨ་ནི་སྒོམ་པ་ཟེར་ད། སྒོམ་རྒྱབ་ཡ། སྒོམ་སྒོམ་ཟེར་ན་དེ་ནི་རང་སེམས་ལ་ཆོས་ཟེར་ནས་རང་གི་སེམས་ལ་མར་ཕབ་ནས་ཨ་ནི་བསམ་བློ་བཏང་བྱས་ནས་སྒོམ་རྒྱབ་ཡ། དེ་ལ་བརྟེན་ནས་ཨ་ནི་རྟོགས་པ་སྐྱེ། རྟོགས་པ་སྐྱེ་ཡོང་དུས་ཨ་ནི་རང་ཉིད་ཀྱི་ད། དེ་སྔ་ཡན་ཆད་ཀྱི་བའི་ད་འཁོར་བ་ངན་སོང་གི་སྡུག་བསྔལ་བའི་མྱང་ཡག་གི་རྒྱུ་མང་པོ་ཅིག་བའི་ད་སྡིག་པ་མང་པོ་བསགས་བཞག་པ་དེ་ཚོ་ཕར་ཨ་ནི་དག་ཡག་དང་ག་འདྲ་སྦྱང་དགོས་ཀྱི་ཡོད་པ་དེ་ཤེས་ཡོང་དུས་དེ་ལ་བརྟེན་ནས་ཨ་ནི་རྟོགས་པ་སྐྱེས་ནས་ཐར་པ་ཐོབ་ཡག་དང་ཐར་པའི་གོ་འཕང་ཐོབ་ཡག་ཟེར། མ་མཐའ་ཡིན་ན་ཡང་ཕྱི་མ་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་ཟེར། མངོན་མཐོ་ཟེར་ན་ད་མི་ཡི་ལུས་རྟེན་དང་ལྷ་ཡི་ལུས་རྟེན་ལ་དེ་ཚོ་ཐོབ་དགོས་ཀྱི་ཡོད་ན། དེ་འདྲ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་ཉམས་ལེན་བྱས་པ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད། ཐོས་པ་དང་བསམ་པ་དང་སྒོམ་པ་ཟེར་ཚང་མ་ལ་ཕར་གཡུགས་ནས། ཨ་ནི་དེ་ལས་ལྷག་པ་ཅིག་ད་ངས་ཅིག་ཕྱག་འཚལ་སྐོར་རྐྱང་བྱེད་ཀྱིན་ཅིག་གོ་བ་ལེན་ཡ་ག་རེ་རེད་ད། གནས་སྐོར་འདྲ་པོ་དེ་འདྲ་འགྲོ་ན་དྲག་ཡོང་། འདི་གནས་རྩ་ཆེན་པོ་ཞིག་ཟེར་དེ་ཅིག་བསྡད་བཞག་ན་དྲག་མེད། འདི་ཁ་ཐུག་དེ་ཉལ་བཞག་ན་དྲག་མི་ཡོང་བསམ་པ་ཅིག་ཡོང་ཡ་ཁོ་རེད། ཐོས་བསམ་སྒོམ་གསུམ་ཟེར་ཕར་གཡུགས་ནས་ད་ཆོས་རྣམ་པ་དག་ཅིག་ཡོང་དགོས་ཟེར་ན་དེ་སྔ་ཡན་ཆད་བྱུང་མ་མྱོང་བ། ཐོས་པ་དང་བསམ་པ་དང་སྒོམ་པ་ཕར་གཡུགས་ནས་དམ་པའི་ཆོས་རྣམ་པ་དག་པ་ཅིག་བསྒྲུབས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་དེ་ཟེར་བྱུང་མ་མྱོང་བ། དེ་འདྲ་ཡོང་ཡ་ཡོང་། དེ་འདྲ་ཡིན་པ་ཡིན་ཙང་ཆོས་ཟེར་ནས་ངོ་འཕྲོད་དགོས་ཀྱི་འདུག་ངོ་མ་འཕྲོད་པ་ཡིན་ན་ད་སོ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 ་ལ་གོ་བ་རུ་ཐེབས་ཏེ། ཐོས་བསམ་སྒོམ་གསུམ་འདི་ལས་ལྷག་པ་ཅིག་ད་གཞན་དག་ཅིག་ཨ་ཡོད་བསམ་པ་ཅིག་འཚོལ་ན་ནོར་འཁྲུལ་རེད། སོང་། ཐོས་བསམ་སྒོམ་པ་ལ་བརྟེན་ནས་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་ཟེར་ཡ་དེ་དེ་འདྲ་ལ་བརྟེན་ནས་སྐྱེ་དགོས། དེ་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་དགོས་ཀྱི་ཡོད་རེད། དེ་ལས་གཞན་པ་ཅིག་ང་རང་ཚོ་འཚོལ་ཁ་བྱས་པ་ཡིན་ན་འཚོལ་ཡ་ཡོད་མ་རེད། སྤྱོད་འཇུག་ནང་ལ་གསུངས་པ་ནང་ལ་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྐལ་པ་མང་པོ་ལ་ཕར་ཐུགས་དགོངས་པ་ཡོད་པའི་འཚལ་ནས། ད་དངོས་གནས་དྲང་གནས་ཀྱི་གཅིག་ཏུ་ཕན་པའི་དམ་པའི་ཆོས་དེ་ག་ཚོད་འཚལ་ཡོང་དུས་སྒང་ལ་བྱང་ཆུབ་ཀྱི་སེམས་ལས་ལྷག་པ་མ་གཟིགས་པ་ཡིན་པ་རེད། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་ཐོས་བསམ་སྒོམ་པ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་ཐོས་བསམ་སྒོམ་པ་དེ་ཕར་གཡུགས་ནས་དེ་མ་ཡིན་པའི་ཅིག་ཨ་ནི་བྱ་བ་ཅིག་བསྒྲུབས་ནས་ཆོས་ཡིན་བསམ་པ་བྱས་ན་ནོར་འཁྲུལ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་ཐོས་པ་དང་བསམ་པ་དང་སྒོམ་པ་ཧ་ཅང་གི་གལ་ཆེན་པོ་ཡིན་ཙང་། དེ་ལྟ་བུ་ཞིག་དེ་ནི་ཉམས་སུ་བླང་རྒྱུ་ཡིན་སྙམ་པའི་ད་དགོངས་པ་བཞེས་དགོས་ཡ། དེ་ཡང་དེ་ནི། འོ་ད་དེ་ནི། དགེ་བའི་བཤེས་གཉེན་དུ་རེད། ད་མཚན་ཉིད་དང་ལྡན་པ་གཅིག་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་དགོས་རེད། ད་ཆོས་དེ་ལ་ཡང་ད་ད་རེས་ང་རང་ཚོ་སྐབས་སུ་བབས་པའི་བྱང་ཆུབ་ལམ་གྱི་རིམ་པ་ཟེར་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆུང་ངུ་གང་ལ་ཐོབ་པའི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ཚིག་གི་སྒོ་ནས་ཁྱད་ཆོས་ཅི་ཡོད་ཐམས་ཅད་ཀྱི་སྙིང་པོ་མ་ཚང་བ་མེད་པར་བསྡུས་པ། གང་ཟག་གཅིག་ཚང་བྱས་ཏེ་ཉམས་ལེན་དུ་བྲིས་ནས་པའི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་གྱི་ལམ་གཅིག་པུ་བ་དེ་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡང་ཐོབ་ནས་དེ་སྔ་ཡན་ཆད་ལ་སྐྱེས་བུ་དམ་པ་ཚང་མ་འདི་ལ་བརྟེན་ནས་ལམ་འདི་ལ་བརྟེན་ནས་དེ་ནི་གྲོལ་བའི་གོ་འཕང་ཐོབ་པ་གཅིག་པུ་དེ་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་ཙང་ད་རེས་ང་རང་ཚོ་ཡང་འདི་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་གལ་སྲིད་མ་བྱུང་ན་ཡང་འདི་ནི་ཚེ་འདི་པའི་དལ་འབྱོར་ལ་དོན་དུ་ལྡན་པ་ཅིག་དལ་འབྱོར་ལ་སྙིང་པོ་ལེན་པ་ཅིག་བྱེད་ཀྱི་ཡིན་བསམ་པའི་ད་ཀུན་སློང་རྣམ་པར་དག་པ་ཅིག་དགོས་པ་རེད། ཀུན་སློང་ཐེབས་ཆག་ཅིག་གིས་འགྲིག་གི་ཡོད་མ་རེད། ལྷག་དོན་དུ་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཟེར་ཡ་དང་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་བྱེད་ཡ་དེ་ལ་ཚེ་འདི་གཅིག་པུ་གི་ཚེ་འདི་ལ་ལྟོ་གོས་གཏམ་གསུམ་ཡག་པོ་ཡོང་ཡ་གཅིག་དང་། ད་ག་ནང་བཞིན་གྱི་ཅིག་གཏམ་རྐྱེན་དག་ཡག་པོ་ཡོང་ཡ་དེ་འདྲ་གཅིག་གི་ཐོག་ནས་ཀུན་སློང་བཅོས་པ་ཡིན་ན་ཧ་ཅང་གི་དེ་འདྲ་བའི་ནོར་འཁྲུལ་ཆེན་པོ་རེད། ནོར་འཁྲུལ་ཆེན་པོ་ཡིན་པ། དེ་འདྲ་བྱས་ན་དེ་ནི་ཆོས་ཀྱི་བྱིན་རླབས་འཇུག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མ་མཐའ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཡོང་བར་ཤོག་དེ་ཡོང་བའི་ཆེད་དུ་ངས་ནི་ད་ལྟའི་བྱང་ཆུབ་ཀྱི་ལམ་གྱི་རིམ་པའི་རིམ་པའི་ཆོས་དེ་ཉན་ནས་ཐོས་ནས་དེ་ནས་བསམ་པ་བྱེད་ཀྱི་ཡིན། སྒོམ་པ་བྱེད་ཀྱི་ཡིན། འོ་ད་དེ་ལ་བརྟེན་ནས་ཚེ་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་པར་ཤོག་བསམ་པའི་མ་མཐའ་ཡིན་ན་ཡང་ད་ཀུན་སློང་འདི་གི་གཅིག་གི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཅིག་བྱང་ཆུབ་ཀྱི་སེམས་དངོས་གནས་དྲང་གནས་མེད་པ་ཡིན་ན་ཡང་བཅོས་མ་ཚུན་ཆད་ཀྱི་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཅིག་ད་ངེས་པར་དུ་དགོས་ཡ། འོ་ད་དེ་འདྲ་ཡིན་པ་དེ་ལྟ་བུའི་སྒོ་ནས་དེ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་གསན་དགོས་ཡ་དེ་འདྲ་ཡིན་པ་རེད། ད་གསན་བྱ་དམ་པའི་ཆོས་སྐབས་སུ་བབ་པ་དེ་ནས་ད་རེས་ང་རང་ཚོ་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ད་འདི་མཚན་འདི་ལ་དེ་ནི་ནང་དུ་འདི་ནི་ལེགས་བཤད་སྙིང་པོ་ཟེར། ད་འདི་ལོ་སྔོན་མ་སྔོན་མ་ནས་དེ་ནས་གྲྭ་ཚང་གི་ད་འདི་རྒྱ་ལ་གྲྭ་ཚང་གི་ཞུས་ནས་ཨ་ནི་ཁོ་རང་ཚོ་ལོ་སུ་བཀའ་གནང་ཡོད་རེད། དེ་འདྲ་ཡིན་ཙང་ད་འདི་ཉིད་དེ་བ་ང་མ་འོངས་པ་བྱས་ནས་མ་འོངས་ཟེར་བ་རེད། ད་འདི་ཉིད་ང་རང་ཚོ་ཆོས་ལས་དེ་ལ་ལམ་སྒྲོན་འབྲིང་པོ་དེ་བྱས་ནས་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནང་ལ་གནང་ཡག་གི་དེ་སྔ་མ་དེ་དེ་ནི་དེ་ནས་ཁས་ལེན་ཞུས་པ་ཡིན་ཙང་ད་འདི་ཉིད་མ་བྱུང་བ་བྱས། ད་ད་ལོ་དེ་གི་ཨ་ནི་འོ་ད་འདི་གི་དེ་ནི་ཤེས་ཁྲིད་ར་བ་དང་མདོར་བསྡུས་ཤིག་ཕུལ་བའི་སྐབས་སུ་བབ་པ་དེ་འདྲ་ཡོད་པ་ཡིན་ཙང་དེ་ལྟ་བུའི་སྒོ་ནས་གསན་པར་ཞུ་ཅེས། ད་མདོར་ན་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་བཟང་པོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་དེ་ནི་བྱང་ཆུབ་ལམ་གྱི་རིམ་པ་རྣམས་ཇི་ལྟར་འབྱུང་བ་ལྟར་དུ་བརྒྱུད་ལྡན་བླ་མ་རྣམས་ཀྱིས་ཇི་ལྟར་དེ་ནི་གསུངས་པ་ནང་ལྟར་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས་ནས་ད་དེ་འདྲ་ཅིག་དེ་ནི་གསན་པར་ཞུ། འོ་ད་དེ་འདྲའི་ནི་གསན་པར་ཞུ། ད་འདི། མ་གཞི་འདི་ལྟར་ས་བཅད་དེ་ཆ་ཚང་ཡོད་རེད། དེ་ཡིན་ཙང་ད་ས་བཅད་དེའི་བཤད་ལུང་དེ་མ་རིམ་པས་རིམ་པས་བྲིས་ཡོད་དེ་འདྲ་ཡིན། འོ་ད་འདི་དེ་ནི། ལམ་རིམ། ལམ་རིམ་ཡོན་ཏན་གཞིར་གྱུར་ནས། གདམས་ངག་གདམས་དོན་ཉམས་སུ་ལེན་པའི་བྱང་ཆུབ་ལམ་གྱི་རིམ་པའི་མན་ངག་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། མཚན་འདི་བྱས་པ་རེད། ན་མོ་གུ་རུ། ནེ་ཙོ་གོ་ཀ་ཡ། ལེགས་བྱས་མཚན་དཔེ་ཡོངས་སུ་རྫོགས་པའི་སྐུ། འགྲོ་བའི་མིག་དབང་ལེགས་བཤད་འདོད་འཇོའི་གསུང་། ཤེས་བྱ་མ་ལུས་མཁྱེན་པའི་ཐུགས་མངའ་བ། འདྲེན་མཆོག་ཐུབ་པའི་དབང་པོ་དགེ་ལེགས་སྩོལ། སྟོན་པ་ཐུབ་པའི་དབང་པོ་ལ་དགེ་ལེགས་སྩོལ། གུས་ཕྱག་མཆོད་པ་བརྗོད་པ། ནི་རྒྱལ་བའི་ལུང་བསྟན་ཤིང་རྟའི་སྲོལ་ཆེན་པོ། དཔལ་མགོན་འཕགས་པ་ཀླུ་དང་ཐོགས་མེད་ཞབས། ལམ་འདི་བརྒྱུད་པའི་མགོན་པོ་ཨ་ཏི་ཤ། བྱང་ཆུབ་སྙིང་པོའི་བར་དུ་ཕྱག་ཏུ་ཡུལ། འདི་ནི། རྒྱལ་བའི་ལུང་གིས་ཟིན་པའི་ཤིང་རྟ་ཆེན་པོ། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འདི་ནི་འཕགས་པ་ཐོགས་མེད། ནང་བཞིན་གྱི་དེ་ནས་བརྒྱུད་པའི་ཨ་ནི་ལམ་འདི་མ་ད་བྱང་ཆུབ་ལམ་རིམ་ཟེར་དེ་མ་བརྒྱུད་ནས་ལམ་རིམ་གྱི་མཚན་ཐོགས་ཡ་དེ་ནི་དཔལ་ལྡན་ཨ་ཏི་ཤ་གི་ཐོག་མ་དེ་ནས་བྱང་ཆུབ་ལམ་སྒྲོན་བརྩམས་གནང་ནས་དེ་ནས་ཕྱིན་ནས་ཨ་ནི་ལམ་རིམ་ཟེར་གྱི་མཚན་ཐོགས་ཡ་དེ་ལམ་འདི་བརྒྱུད་པའི་མགོན་པོ་ཨ་ཏི་ཤ། བྱང་ཆུབ་སྙིང་པོའི་བར་དུ་བདག་གིས་ཕྱག་ཏུ་ཡུལ་བྱེད། རྒྱལ་བའི་མཁྱེན་རབ་ཀུན་ལྡན་འཇམ་པའི་དབྱངས། གསུམ་ལྡན་ངུར་སྨྲིག་གར་གྱིས་རྣམ་རོལ་བ། ཐུབ་བསྟན་ཉིན་བྱེད་འཇམ་མགོན་ཙོང་ཁ་པ། ཀུན་མཁྱེན་བློ་བཟང་གྲགས་པའི་དཔལ། བརྒྱུད། བྱས་ནས། ད་རྗེ་བཙུན་འཇམ་དཔལ་དབྱངས་གསུམ་ལྡན་ངུར་སྨྲིག་འཛིན་པའི་ངུར་སྨྲིག་ཁ་རྒྱན་རྣམ་པར་དག་པ་ཅིག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པ་ལ་ཕེབས་པ་ཡིན་ཙང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་འོ་ད་རྣམ་སྤྲུལ། དེ་ཡང་དེ་ནི་ཐུབ་བསྟན་ཉིན་བྱེད་འཇམ་མགོན་ཙོང་ཁ་པའི་ཀུན་མཁྱེན་བློ་བཟང་གྲགས་པ་ཟེར། ད་ཐུབ་བསྟན་གསལ་བར་མཛད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསལ་བར་མཛད་པའི་ད་ནང་ང་རང་ཚོ་ལ་ལུང་ཉུང་ཟེར་ཡག་དེ་ད་ག་འདྲ་བ་དང་ཉམས་ལེན་བྱེད་རྒྱུ་ཡོད་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་བཀའ་དྲིན་ཡིན། དེ་འདྲ་ཡིན་པ་ཡིན་ཙང་ཀུན་མཁྱེན་བློ་བཟང་གྲགས་པ་དེ་དུས། གང་གི་ཐུགས་ཀྱི་གསེར་ཞུན་ལུགས་བཟང་ལ། ཞུགས་ནས་ཅུང་ཟད་དཀའ་བ་མྱོང་བ་ཡི། མི་ལྡོག་དད་པའི་གདུང་བ་རབ་གཡོས་ཤིང་། ཡིད་རབ་དང་བའི་མི་ཟད་དགའ་སྤྲོ་ཐོབ། ལུགས་བཟང་གདམས་པའི་དགེ་ལེགས་འོད་ཆར་གྱིས། བདག་བློ་པདྨའི་ཟེའུ་འབྲུ། པདྨའི་ཟེའུ་འབྲུ་རྒྱས་མཛད་པའི། རྨད་བྱུང་མཁྱེན་བརྩེའི་ཆུ་འཛིན་འབུམ་འཁྲིགས་པ། དྲིན་ཅན་བླ་མའི་ཐུགས་རྗེས་བདག་སྐྱོངས་ཤིག། ད་དངོས་དང་བརྒྱུད་པའི་བླ་མ་དྲིན་ཅན་རྩ་བའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ལ་བརྟེན་ནས་ང་རང་ཚོས་ད་ལྟ་ཏོག་ཙམ་ཡང་མི་ཡི་གྲལ་ལ་ཡང་ཚུད་ཙམ་བྱུང་ཡ་དང་ཏོག་ཙམ་བོད་ཀྱི་ཆོས་འདི་ནས་རབ་ཏུ་རྣམ་འབྱེད་ཀྱི་བླང་དོར་གྱི་གནས་ཏོག་ཙམ་ཤེས་པ་བྱུང་བ་དེ་དགེ་བའི་བཤེས་གཉེན་རྣམས་འོ་ད་རྗེ་བཙུན་བླ་མ་རྣམས་ཀྱི་བཀའ་དྲིན། དགེ་བའི་བཤེས་གཉེན་རྣམ་པ་ཡི་བཀའ་དྲིན་ཡིན་པ་དེ་བཀའ་དྲིན་དྲན་གསོ་བྱས་ནས་བཀའ་དྲིན་དྲན་དགོས། འོ་ད་ཧ་ཅང་གི་དེ་ནི་བཀའ་དྲིན་ཆེན་པོ། ཇི་སྲིད་བར་དུ་དེ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་དེ་ནི་བརྗེད་མི་རུང་བ། འོ་ད་རྗེས་དྲན་ཞུ་དགོས་ཡ། འོ་དེ་འདྲ་ཡིན་པ་རེད། དེ་འདྲའི་དྲིན་ཅན་བླ་མའི་རྣམས་དྲིན་ཅན་བླ་མའི་ཐུགས་རྗེས་བདག་སྐྱོངས་ཤིག། དེ་ལ་འདིར་ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་ལམ་གྱི་རིམ་པ་དམིགས་པ་སྐྱོང་ཚུལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་གི་སྙིང་པོ་ཡོན་ཏན་གཞིར་གྱུར་པ་ཞེས་བྱིན་རླབས་ཀྱི་ཚན་ཁ་ཡོངས་སུ་རྫོགས་པའི་དོན་འགྲེལ་དང་གདམས་པ་འདི་ཡི་སྒོ་ནས་ཇི་ལྟར་ཉམས་སུ་ལེན་ཚུལ་ཅུང་ཟད་འགོད་པ་ལ་གཉིས། ད་གཙོ་བོ་དེ་ནི་རྩ་བའི་གཞི་བཞག་ས་དེ་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ཡོན་ཏན་གཞིར་གྱུར་མ་ཟེར། ལམ་རིམ་ཡོན་ཏན་གཞིར་གྱུར་མ་ཟེར། དེ་བ་དང་། ལམ་གྱི་རྩ་བ་ཡོངས་སུ་རྫོགས་པ་དེ་དག་དགེ་བའི་བཤེས་གཉེན་ལ་བརྟེན་ནས་ཡོང་དགོས་ཡ། འོ་ད་དེ་འདྲ་གི་ད་ལམ་གྱི་གཞིར་གྱུར་པ་དགེ་བའི་བཤེས་གཉེན། འོ་ད་དེ་འདྲ་ཡིན་པ་ཡོན་ཏན་གཞིར་གྱུར་པ་འདི་ད་གསུང་གི་སྙིང་པོ་འདྲ་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་འདི་ཉམས་སུ་ལེན་ཚུལ་འདྲ་པོ་ཡིན་པའི་ཁུལ་བྱས་ནས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ལ་དེ་ནི། ས་བཅད་བྱས་ཅུང་ཟད་འགོད་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ་ཟེར། ད་ལམ་རིམ་གྱི་ཉམས་ལེན་དངོས་གཞི་བྱེད་ཡ་དེ་དངོས་གཞི་མིན་པའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར། ཟེར་བ་དང་། དེ་འདྲའི་གི་ད་ཡོན་ཏན་གཞིར་གྱུར་མ་ཁ་ཐུག་ནས་མ་ཉམས་ལེན་བྱེད་སྟངས་དེ་མ་དེ་ནི། བྱས་བཞག་ཅིག། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་འདི་ནི་སྦྱོར་བའི་དང་པོ་ལ་གསུམ། སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བྱ་བ་མཇུག་ཏུ་ཇི་ལྟར་བྱ་བའི་གདམས་པའོ། ས་བཅད་དེ་ལ། ད་དང་པོ་འདི་ནི་སྦྱོར་བ་ལ་སྦྱོར་བའི་ཆོས་དྲུག་ཡོད་པ་འདི་ངོས་ཟིན་པ་ཞིག་མ་བྱུང་ན་མི་འོང་ཡིན། དེ་ལ་ངེས་ངེས་ཏག་ཏག་ཅིག་ངེས་ངེས་ཏག་ཏག་ཅིག་བྱ་དགོས་པ་གལ་ཆེ། གལ་ཆེ། དང་པོ་སྦྱོར་བའི་ཆོས་དྲུག་འདི་རང་ཉིད་འཆུག་སོང་ན། ད་སྦྱོར་བའི་ཆོས་ཟེར་ཏེ་ནམ་རྒྱུན་ང་རང་ཚོ་ལམ་རིམ་གྱི་རིགས་ཀྱི་ཉམས་ལེན་སྤྱིར་བཏང་ཆོས་གང་བྱེད་པ་ཡིན་ན་དེ་ལ་ཡང་ནི་སྦྱོར་བ་དེ་ལས་སྦྱོར་བའི་ཆོས་དྲུག་གི་སྒོ་ནས་དེ་ཚོ་ཉམས་སུ་བླང་དགོས་ཡ། ལྷག་པར་དུ་དེ་ནས་བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་གནང་མཁན་ཚོ་གི་ཡིན་ན་ཨ་ནི་སྦྱོར་བའི་ཆོས་དྲུག་ཉམས་སུ་བླངས་པའི་སྒོ་ནས་དེ་ནས་ལམ་རིམ་དངོས་གཞི་ཡོད་དེ་ཉམས་སུ་བླང་ཐུབ་པ། སྦྱོར་བའི་ཆོས་དྲུག་རེད་ཟེར་སྦྱོར་བ་རེད་ཟེར་བྱས་ནས་ཡང་སྔོན་འགྲོ་གཅིག་པུ་ལ་བཞག་བཞག་པ་མ་ཡིན་པར་སྦྱོར་བའི་ཆོས་དྲུག་ནང་ལ་ཡང་ལམ་རིམ་གྱི་དེ་ནས་དམིགས་པ་དང་ཉམས་ལེན་ཆ་ཚང་འདུས་ཐུབ་པ་ཅིག་ཡིན་པ་དེ་འདྲ་ཡིན་པ་ཡིན་ཙང་། འདིའི་སྒོ་ནས་དེ་ནི་ངེས་ངེས་ཏག་ཏག་ཡག་པོ་ཅིག་མ་བྱུང་བ་ཡིན་ན་དངོས་གཞི་ཉམས་ལེན་བྱེད་ཡག་གི་ང་རང་ཚོ་དེ་ནས་ཡག་པོ་ཅིག་དང་དེ་ད་བརྟན་པོ་ཅིག་དང་དེ་ནས་ཡོང་གི་ཡོད་མ་དེ་འདྲ་ཡིན་ཙང་སྦྱོར་བའི་ཆོས་དྲུག་གི་དངོས་སུ་ནང་ངེས་ངེས་ཏག་ཏག་ཡག་པོ་ཅིག་དགོས་རེད། སྦྱོར་བའི་ཆོས་དང་པོ་ག་རེ་ཡིན་པ་གཉིས་པ་ག་རེ་ཡིན་པ་གསུམ་པ་ག་རེ་ཡིན་པ་འོ་ད་དེ་ནི་ཡག་པོ་ཅིག་ཉམས་ལེན་ཅིག་དགོས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་དང་པོ་སྦྱོར་བའི་ཆོས་དྲུག་འདི་རང་ཉིད་འཆུག་སོང་ན་ལམ་གྱི་གྲངས་ངེས་པ་དང་གོ་རིམ་ངེས་པ་དང་ངོ་བོ་མ་ནོར་བ་ཟེར་བ་ཡོང་མི་ཐུབ། དེ་མ་བྱུང་ན་ལམ་ལ་ས་ཆོད་དང་དགེ་སྦྱོར་ལ་དེ་ནི་བོགས་ཐོན་པ་གང་ཡང་མི་འབྱུང་བས་འདིར་ངོས་འཛིན་དགོས་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་རེ་བའི་ཁྲོད་དུ་ཉམས་ལེན་ཡག་པོ་ཅིག་མ་བྱུང་ན་འཁྲུགས་སོང་ན་འཁྲུགས་སོང་ན་རེད་བ་ད། འདི་གི་དེ་ནས་ལམ་གྱི་རིམ་པ་དེ་འཁྲུགས་སོང་ན་ནི་རང་བཞིན་གྱིས་ང་རང་ཚོ་ལམ་གྱི་རྐང་རྐང་ཟེར་དེ་ལམ་གྱི་རིམ་པ་ཟེར་དེ་རེད་བ། ཉམས་ལེན་གྱི་རིམ་པ་དེ་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། འཁྲུགས་འགྲོ་གི་ཡོད་རེད། ལམ་གྱི་དེ་ནི་ཉམས་ལེན་དེ་རིམ་པ་དེ་ཡག་པོ་ཅིག་ཏག་ཏག་མ་བྱུང་བ་ཡིན་ན། ཨ་ནི་ལམ་ཉམས་ལེན་བྱེད་ཡོང་དུས་སྒང་ལ་ས་ཆོད་ཆུང་བ་རེད། ས་ཆོད་ཟེར་དུས་སྒང་ལ་འདི་ནི་ལམ་ལ་བའི་རྟོགས་པ་སྐྱེ་ཡག་དང་ལམ་ཉམས་ལེན་བྱེད་ཡག་གི་དེ་འཁྲུགས་འགྲོ་བ་ཡིན་ཙང་ཁོ་ལ་དེ་ནས་བའི་བྱིན་རླབས་འཇུག་ཡག་གི་འོ་ད་གཞི་མེད་པ་ཆགས་འགྲོ་ཡག་དེ་འདྲ་ཡིན་པ་རེད། འོ་ད་དེ་ནི་དགེ་སྦྱོར་ལ་བོགས་འདོན་པ་གང་ཡང་མི་འབྱུང་བ་ཡིན། ཡར་རྒྱས་འགྲོ་རྒྱུ་ཟེར། བོགས་འདོན་པ་ཟེར་དུས་དགེ་སྦྱོར་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ག་རེ་ཟེར་ན་ལམ་གྱི་ཤེས་རོགས་དང་དཔེར་ན་ང་རང་ཚོ་མི་གཞན་དག་ལ་ཡུལ་ལུང་པ་གཅིག་ནས་ཤར་རྒྱག་འགྲོ་དགོས་ཡོད་ན་གནས་གཅིག་ལ་ཡ། ཨ་ནི་ལམ་ཁ་དེ་ཡག་པོ་ཅིག་མ་ཤེས་པ་ནས་ཤར་རྒྱག་འགྲོ་མ་ཐུབ་པ་མ་ཤེས་ན་ཨ་ནི་ཡར་རྒྱུག་མར་རྒྱུག་བྱས་གོ་རིམ་འཁྲུག་བྱས་པ་ཡིན་ན་ཕ་གིར་འགྲོ་དགོས་ས་དེ་ལས་སླ་པོ་སླེབས་ཐུབ་ཡ་ཡོད་མ་རེད་པ། མགྱོགས་པོ་སླེབས་ཐུབ་ཀྱི་མ་རེད་པ། ད་ཆུ་ཚོད་1་ལ་སླེབས་དགོས་ཡ་དེ་ཨ་ནི་ཆུ་ཚོད་4་5་ཅིག་འགོར་འགྲོ་གི་རེད་པ། ཐ་མ་ཡིན་ན་སླེབས་མ་ཐུབ་པའི་དུས་ལ་ཉེན་ཁ་ཡོད་རེད་པ། དེ་ཡིན་ཙང་དང་པོ་ཉིད་ནས་འགྲོ་དགོས་ཡ་ལ་ས་མཚམས་དང་ས་ཚུགས་དེ་ཚོ་རིམ་པ་དེ་ཚོ་ཡག་པོ་ཅིག་ཤེས་སོང་ན་ཤར་རྒྱག་འགྲོ་ནས་ཆུ་ཚོད་1་སླེབས་དགོས་ཡ་དེ་ཏག་ཏག་སླེབས་ཐུབ་ཡ་ཡོང་གི་རེད་པ། དེ་དང་དེ་འདྲ་ཡིན་པ་ཡིན་ཙང་། སྦྱོར་བའི་ཆོས་ཟེར་ཡ་དེ་སྦྱོར་བའི་ཆོས་དྲུག་ཟེར་ཆོག་ན་ཡག་པོ་ཅིག་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་སྦྱོར་ལ་བོགས་འདོན་པ་གང་ཡང་མི་འབྱུང་བའི་རྒྱུ་ངོས་འཛིན་དགོས་པ་ཡིན། དང་པོ་ལ་སྦྱོར་བའི་ཆོས་དྲུག་ནི། ད་སྦྱོར་བའི་ཆོས་དྲུག་ཟེར་ཡ་དེ། འདི་ནི། འོ་ད་ཆོས་དྲུག་ཟེར་གྱི་ནང་གྲངས་ཀ་ཚིག་ཡོད་རེད་པ། ད་ཆོས་དྲུག་དེ་དང་པོ་དེ་ནི་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། དེ་ཚོ་ང་རང་ཚོ་ལྷ་ཆོས་བྱེད་ཀྱི་ཡོད་མ་རེད། འདི་ལྟར་ལས་སླ་པོ་རེད་བསམ་པ་འདྲ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དེ་ཞོར་ལ་འདྲེས་འགྲོ་གི་རེད། ཞོར་ཐོག་རེད། ཁོ་ཚོ་ཉམས་ལེན་མ་རེད་ཟེར་ན་བྱེད་ཀྱི་ཡོད་མ་རེད། དེ་ཉམས་ལེན་གྱི་གཞི་ཆགས་ཀྱི་ཡོད། གནས་ཁང་བྱི་དོར་བྱེད་ཟེར་ཡ་དེ། འགྲེལ་བཤད་ཡག་པོ་ཞིག་དང་གོ་བ་ཡག་པོ་ཞིག་བྱུང་བ་ཡིན་ན་གནས་ཁང་བྱི་དོར་བྱེད་པ་གཅིག་པོ་ལ་ཡང་ང་རང་ཚོ་དགེ་བ་དཔག་ཏུ་མེད་པ་བསགས་ཡ་བསོད་ནམས་དཔག་ཏུ་མེད་པ་སངས་རྒྱས་ཀྱི་ཞིང་སྦྱོང་ཡག་གི་རྒྱུ་ལ་འགྲོ་གི་ཡོད་ཡིན་སོང་ང་། ང་རང་ཚོ་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་རེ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 ་ནས་འགྲོ་དགོས་རེད། སངས་རྒྱས་ཀྱི་མཚན་33་ས་ཡིན་དཔེ་བྱད་བཟང་པོ་80་ཡོད་རེད། མཚན་30་མཚན་བཟང་དེ་ཚོ་རེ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 ་གི་བསོད་ནམས་ཀྱི་ཚོགས་བསགས་ནས་འགྲོ་དགོས་རེད་མ་གཏོགས་ལས་སླ་པོ་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་ཞིང་སྦྱོང་ཡག་གི་རྒྱུ་ལ་འགྲོ་ཡ། གནས་ཁང་བྱི་དོར་བྱེད་ཟེར་བ་དེ་ཚོའང་སངས་རྒྱས་ཀྱི་ཞིང་སྦྱོང་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། གནས་ཁང་བྱི་དོར་བྱེད་ཟེར་བ་དེ་ང་རང་ཚོ་ཆོས་བྱེད་ཡག་གི་ཆོས་བྱེད་ས་གི་གནས། ད་གཙུག་ལག་ཁང་ཡིན་ན་འདྲ། རང་གི་དེ་ནས་ཆོས་བྱེད་ས་གི་ལྷ་ཁང་འདྲ་པོ་དང་འོ་ད་བསྡད་ས་འདྲ་པོ་ག་འདྲ་ཡིན་ན་ཡིན་ད་གཙང་མ་ཡག་པོ་ཅིག་དགོས་ཡ་དེ། གཙང་མ་བྱེད་ཡ་དེ་ཁྲལ་ཆུ་གླ་ཆུ་ཟེར་ཡ་དེ་མ་ཡིན་པ། ཁྲལ་ཆུ་ཟེར་ཡ་དེ་རྒྱ་སོང་ཨ། དེ་ཁྲལ་རེད་བསམ་པ་རེད། དེ་རིང་ངས་དེ་ཉི་མ་གཅིག་གི་ཁྲལ་རེད་བསམ་པ་འདྲ་པོ། ཨ་ནི་འདི་ཡང་ད་ཐེབས་ཆག་ཅིག་ཕར་བྱས་ཟིན་ན་འགྲིག་གི་རེད་བསམ་པ་གླ་ཆུ་བྱས་ནས་རོ་ད། གང་གླ་ཆུ་འདྲ་པོ་དང་གང་གདུང་བདེ་པོ་འདྲ་པོ་ཞིག་རོ་ད། དེ་འདྲའི་བསམ་བློ་བཏང་བཞག་ན་དགེ་བ་ཡོད་མ་རེད། ཨ་ནི་ཁྱེད་རང་གིས་གད་རྒྱབ་པ་དེ་ཚོ་དེ་གཙང་མ་བྱེད་ཡ་དེ་སོ་སོ་དཀའ་ལས་ཁག་ནས་དགོས་ཡོང་རེད། དགེ་བ་ཅི་ཡང་ཡོད་མ་རེད། དེ་མ་ཡིན་པའི་ད་དངོས་གནས་དྲང་གནས་ཡིན་པའི་ཆོས་བྱེད་ས་གི་གནས་དེ་ལ་ཡང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་དེ་ནི་གནས་འདི་ལ་ཕེབས་ཀྱི་རེད། མི་ཆོས་ཡག་པོ་ཅིག་བྱས་ན་དེ་ཁོང་ཕེབས་ས་དེ་ནས་བས་གཙང་མ་ཡག་པོ་ཅིག་དགོས་རེད། འོ་དེ་དེ་འདྲའི་གི་ཨ་ནི་མཆོད་པ་ལ་ཡང་འགྲོ་གི་ཡོད་རེད་བསམ་པ་བྱས་ནས། ད་མ་བྱུང་ན་ང་ཚོའི་འདོད་པ་ཆེན་པོ་ཡོད་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཞིང་སངས་རྒྱས་ཀྱི་ཞིང་སྦྱོང་ཡ་དེ་རེད་དེ་ཤག་བསམ་པ་བྱས་ན་འགྲིག་གི་རེད་པ་ད། འདི་འདྲ་ཡིན་པ་ཡིན་ཙང་ཨ་ནི་དགེ་བ་བསགས་ཀྱི་རེད་པ། ཡིན་ཙང་གཙུག་ལག་ཁང་དང་དེ་ནས་ལྷ་ཁང་འདི་ཚོ་གཙང་མ་ཡག་པོ་ཞིག་བྱེད་དགོས་རེད། འདི་དཀའ་ལས་འདུག་བསམ་པ་བྱེད་རྒྱུ་ཡོད་མ་རེད། དཀའ་ལས་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་སྟེང་ནས་དཀའ་ལས་རྒྱག་དགོས་བྱུང་ན་རྒྱག་གོ་ཆོད་པ་རེད་ད། ཀུན་སློང་གང་ཡང་མེད་པ་བྱུང་ནས་ཁྲལ་ཆུ་གླ་ཆུ་བྱས་ནས་དཀའ་ལས་ཁག་ན་ལྡོག་སྐྱོན་རེད། ཉི་མ་ཉི་མ་ཉི་མ་ཉིན་གང་ལས་ཀ་བྱས་ནས་ལྡོག་སྐྱོན་རེད། དེ་འདྲ་ཡིན་ཙང་གནས་ཁང་བྱི་དོར་བྱེད་པ་གསུངས་འདུག་ཨ། ཆོས་ཀྱི་དང་པོ་ཁོ་རང་ལ་གནས་ཁང་བྱི་དོར་བྱེད་ཟེར་གསུངས་འདུག་ཨ། གནས་ཁང་བྱི་དོར་བྱས་ནས་དེ་ནས་གཞི་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཡོང་གི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་རང་གི་སེམས་དང་བ་གཞན་གྱི་སེམས་དང་བ་ད་མ་གཞི་འདི་ནང་ལ་ཡོད་རེད། རིམ་པ་རིམ་པ། གཞན་གྱི་སེམས་དང་བ། རང་གི་སེམས་དང་བ། རང་ཉིད་སྡོད་ས་དེ་སྐྱིད་པོ་ཅིག་གཙང་མ་བྱུང་སོང་ན་སེམས་པ་སྐྱིད་པོ་འདུག་ཨ། ཕ་རོལ་པོ་མི་ཞིག་འགྲུལ་པ་ཅིག་སླེབས་སོང་ན་ཨ་ད་སྐྱིད་པོ་འདུག་ཨ། ཁྱེད་རང་སྡོད་ས་དེ་གཙང་མ་ཞེ་པོ་ཅིག་དཔེ་སྐྱིད་པོ་འདུག་ཟེར་ཅིག་ཁོ་རང་དེ་ལྷོད་ཤིག་ཤིག་ཡོང་གི་འདུག་ཨ། རང་བཞིན་སྙིང་ག་གི་སེམས་དང་བ་ཡོང་གི་ཡོད། དེ་ལ་བརྟེན་ནས་འཕྲོད་བསྟེན་ཡོང་གི་ཡོད་ད། འཕྲོད་བསྟེན་སྒོ་ནས་བཤད་ཀྱི་ཡིན་ན། སེམས་སྐྱིད་ན་འཕྲོད་བསྟེན་རེད་བ། འདོད་ན། གནས་གཙང་མ་བྱུང་ན་རླུང་གཙང་མ་ཡོང་བ་རེད། དེ་ལ་བརྟེན་ནས་རང་ཉིད་ཀྱི་སེམས་དང་སེམས་གཙང་མ། རང་གི་སེམས་གཙང་མ། གཞན་གྱི་སེམས་གཙང་མ། རང་གཞན་གཉིས་ཀ་ཕན་ཚུན་ནས་དེ་ནི་གཙང་མ་ཞིག་ནས་འཕྲོད་བསྟེན་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་། ཨོ་ད་ག་ནང་བཞིན་གྱི་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་པོ་ཡོང་གི་ཡོད། ཐུགས་མཉེས་པོ། ཚེས་བཟང་དུས་བཟང་ག་འདྲ་ཡིན་པ་ཡིན་ན་ཡང་ད། སྟེང་གི་ལྷ་ཡུལ་གྱི་དེ་ནི་ལྷ་དེ་ཚོ་མར་དེ་ནི་མི་ཡུལ་ལ་མར་ཕེབས་ཀྱི་ཡོད་རེད། ཕེབས་ཡོང་དུས་གང་ནས་གནས་གཙང་མ་མེད་ན་མར་ཕེབས་ཐུབ་མ་རེད། དེ་འདྲ་ཡིན་པ་ཡིན་ཙང་། གནས་ཁང་བྱི་དོར་བྱས་ལ་ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་དྲངས་ཟེར། ད་གནས་ཁང་བྱི་དོར་བྱེད་སྟངས་དེ་འདྲ་ད། གནས་ཁང་བྱི་དོར་བྱེད་གཙང་མ་བཟོ་ཡ་དེ་ལ་དཀའ་ལས་འདུག་བསམ་པ། ཁྲལ་བཅོལ་ཟེར་འདུག་བ། ཁྲལ་བཅོལ་ལྷ་བཅོལ་ཟེར། ཁྲལ་ཡིན་བསམ་པ་བྱེད་ཀྱི་ཡོད་མ་ད། ཁྲལ་ཡིན་བསམ་པ་བྱས་ན་ལྷག་པར་དུ་ང་རང་ཚོ་དགེ་འདུན་གྱི་སྡེ་དང་འདི་ཚོའི་ནང་ལ་ཡོང་གི་རེད་ད། དགེ་འདུན་གྱི་སྡེ་དེའི་ནང་ལ་དེ་ཚོ་ཕྱག་ལས་གནང་མཁན་དེ་འདྲ་མང་པོ་ཡོད་རེད་བ། སྐད་རྒྱག་མཁན་ཚེ་རུ་མཆོད་པ་ཕུལ་མཁན་དང་ཡོན་ཆབ་ཕུལ་མཁན་དང་གོས་ངན་བཞེས་ཡ་དང་མང་རུ་རིམ་པ་ཡོད་རེད་བ། རིམ་པ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་དེ་ཚོའི་ཁྲལ་ཡིན་སྲིད་ཀྱི་རེད་བ། ད་དེ་ཁྲལ་ཡིན། དེ་རིང་ང་རེད། ང་ལ་བབས་ཤག་དེ་ཁྲལ་ཡིན། དེ་རིང་དུས་ཚོད་བསྐྱལ་སོང་ན་འགྲིག་གི་རེད་བསམ་པ་བྱས་ན་དེ་ནི་འགལ་བ་ཅི་ཡང་ཡོད་མ་རེད། ད་དངོས་གནས་དྲང་གནས་ཁྲལ་རང་རེད། འོ་ད་ད་ག་ནང་བཞིན་རང་ཉིད་ཀྱི་དེ་ནས་ཆོས་ཉམས་ལེན་བྱེད་ས་གི་ལྷ་ཁང་དང་། འོ་ད་སོ་སོའི་ཁང་པ་ཡིན་ན་ད་ག་པར་ཡིན་ན་གཙང་མ་ཡག་པོ་ཅིག་དགོས་ཀྱི་ཡོད། འདི་ཆོས་ཀྱི་དང་པོ། སྦྱོར་བའི་ཆོས་ཀྱི་དང་པོ་དེ་རེད། འོ་དེ་ལྷ་ཆོས་བྱེད་ཀྱི་ཡོད་མ་རེད། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དྲངས་པ་དེ་སྦྱོར་བའི་ཆོས་དང་པོ་ཡིན་ཡང་། འདི་བྱས། ད་སྐུ་གསུང་ཐུགས་ཀྱི་རྟེན་དྲངས་པ་ཟེར། སྐུ་གསུང་ཐུགས་ཀྱི་རྟེན་དེ་ང་རང་ཚོའི་ནང་མང་ཆེ་བ་རྟེན་བཀྲམ་བཀྲམ་པ་རེད། རྟེན་བཀྲམ་བཀྲམ་མ་བྱས་ནས་ཡི་གེ་སྐུ་དང་གསུང་དང་ཐུགས་ཀྱི་ཡོད་མ་རེད་པ། ཡིན་ན་ཡང་ས་བཅད་འདི་ཁ་ཐུག་སླེབས་ཡོང་དུས་ཀྱང་སྒྲིག་སྦྱོར་རྒྱག་དགོས་ཀྱི་མེད་ན་ཡང་འདི་ཁ་ཐུག་ལས་སྐུ་གསུང་ཐུགས་ཀྱི་རྟེན་དྲངས་པའི་གི་ས་བཅད་འདི་ཡིན་བསམ་པ་བྱས་བསམ་བློ་འཁོར། ཨ་ནི་སྐུ་གསུང་ཐུགས་ཀྱི་འདི་གའི་གཙང་མ་བྱེད་ཡ་འདྲ་བོ་དང་ག་རེ་ཡིན་ན་འདི་འདྲའི་ནང་ན་ཡིན་པ་དང་ས་བཅད་འདི་ཚང་འགྲོ་གི་ཡོད་རེད། སྐུ་གསུང་ཐུགས་ཀྱི་རྟེན་དྲངས་པ་ཟེར། ད་དེ་ནས་གཉིས་པ་དེ་མཆོད་པ་གཡོ་མེད་པ། མཆོད་པ་གཡོ་མེད་པ་བརྩེགས་ལ་བཀོད་པ་མཛེས་པར་བཤམས་པ། མཆོད་པ་གཡོ་མེད་པ་བརྩེགས་ལ་བཀོད་པ་མཛེས་པར་བཤམས་པ་ཟེར། ད་ངས་འདི་འགྲེལ་བཤད་དེ་ག་རེ་རེད་ཟེར་ན། སྤྱིར་བཏང་མར་ཀློག་ནས་ཤོག་གུ་ཁ་ཤས་ཤིག་མར་ཆ་ཚང་མར་ཀློག་དེ་ནས་ཡར་ཡོང་ནས་ཨ་ནི་མར་འགྲེལ་བཤད་བརྒྱབ་པ་དེ་འདྲ་ཡོད། དེ་ཡིན་ཙང་ཨ་ནི་ཡང་ཁོ་མར་ཀློག་གིན་ཀློག་གིན་ཁ་ཐུག་ཁ་ཐུག་ལ་འགྲེལ་བཤད་གསལ་པོ་བརྒྱབ་ནས་འགྲོ་ཡ་ཅིག་ཡོད། ད་ངས་དེ་འདྲའི་བྱས་ན་མར་འགྲོ་ཤེས་ན་ང་རང་ཨེ་སི་ཚང་ཆེ་ཡ་ལོ་བསམ། དེ་འདྲ་ཡིན་པ་ཡིན་ཙང་གཉིས་པ་མཆོད་པ་གཡོ་མེད་པ་བརྩེགས་ལ་བཀོད་པ་མཛེས་པར་བཤམས་པ། དེ་ནི་ང་རང་ཚོའི་གནས་ཁང་བྱི་དོར་བྱས་ནས་ད་ཉི་མ་གཅིག་གི་འགྲོ་འཆག་ཉལ་འདུག་གི་ཉི་མ་གཅིག་གི་ཉམས་ལེན་བྱེད་སྟངས་དེ་འོ་ད་ཞུ་དགོས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་གནས་ཁང་བྱི་དོར་བྱས་ཚར་སོང་ད་ནི་སྐུ་གསུང་ཐུགས་ཀྱི་རྟེན་ཡག་པོ་ཞིག་བཀྲམ། དེ་ཡིན་དུས་ལ་ནི་མཆོད་པ་ཕུལ་དགོས་རེད་བ། མཆོད་པ་ཕུལ། འོ་ད་དེ་ཞུ་དགོས་ཡོད་རེད། མཆོད་པ་གཡོ་མེད་པ་བརྩེགས་ལ་བཀོད་པ་མཛེས་པར་བཤམས་པ། བཀོད་པ་མཛེས་པར་བཤམས་པ། བཀོད་པ་མཛེས་པར་བཤམས་པ་ཟེར། བཀོད་པ་མཛེས་པར་བཤམས་པ། ད་དེ་རིང་མ་ཡོང་པ་དེ་རིང་མ་ཀློག་འོ་འགྲེལ་བཤད་དོ་ཁོ་ནི་མཉམ་དུ་མ་སྦྱར་ནས་འདུག་གཉིས་པ་མཆོད་པ་གཡོ་མེད་པ་བརྩེགས་ལ་བཀོད་པ་མཛེས་པར་བཤམས་པ། གསུམ་པ། ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་གནས་ནས་རང་རྒྱུད་ལ་ལེགས་པར་བརྟགས་ཏེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་རྒྱུད་དང་འདྲེས་ངེས་སུ་བྱ་བ། ད་བཞི་པ་ཚོགས་ཞིང་གསལ་འདེབས་པ། ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་མ་མཎྜལ་དང་བཅས་པ་འབུལ་བ། དྲུག་པ་གསོལ་བ་འདེབས་པ་མན་ངག་བཞིས་རྒྱུད་དང་འདྲེས་ངེས་སུ་བྱ་བའོ། བྱ་བའོ། དེ་ནས་བྱ་བའོ། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་མན་ངག་བཞིས་བྱེད་པ་འདི་སྦྱོར་བའི་ཆོས་དྲུག་པ་ཡིན་པ་འདི་ལམ་རིམ་ཞིབ་མོའི་དགོངས་པ་རྨ་མེད་པ་དབེན་ས་སྙན་བརྒྱུད་ནས་བྱུང་བའི་མན་ངག་རང་ཡིན་པ་དང་། ཡང་ལམ་རིམ་ཆེན་མོའི་ཚིག་ཟིན་ལ་མཎྜལ་ཕུལ་ཏེ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ལ་ཟེར་མཁན་དེ་ལམ་རིམ་ཆེན་མོ་ནས་ཀྱི་མཎྜལ་སྦྱོར་ཆོས་དྲུག་པར་འགྲོ་བ་འདྲ་ཞིག་དང་ཟེར། སྦྱོར་ཆོས་ལྔ་པ་བྱེད་ཚུལ་གཉིས་བྱུང་ཡང་ཟེར། ད་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་དེ། དོན་ལ་འགལ་བ་མེད་པར་མ་ཟད་ཡན་ལག་བདུན་པ་མཎྜལ་དང་བཅས་པ་ཞིག་སྦྱོར་བའི་ཆོས་ལྔ་པར་བྱེད་པ་འདི་རང་ཐེག་པ་དབེན་ས་སྙན་བརྒྱུད་ཀྱི་མན་ངག་འཁྲུལ་མེད་ཡིན་པ་འཕགས་ཆེན་དམ་པ་རྣམས་ཀྱིས་གསུངས་སོ། འོ་དེ་མང་ཆེ་བ་ནི་སློབ་མ་དམ་པ་ཚོས་མང་ཆེ་བ་ཉམས་ལེན་དེ་མཛད་ཀྱི་འདུག་དེ་ནས་གསུང་གི་འདུག་དེ་རེད། ད་དང་པོ་དེ། གང་དུ་ཉམས་སུ་ལེན་པའི་གནས་ཟེར་དེ་རེད། ད་ཆོས་ཉམས་ལེན་བྱེད་ཀྱི་གང་དུ་ཉམས་སུ་ལེན་པའི་གནས་ག་འདྲ་ཅིག་དགོས་ཟེར་ན། ཡིད་མཐུན་གྱི་གནས་དེ་ཡིད་དང་མཐུན་པའི་གནས་ཟེར་ཡ་དེ་ད། གནས་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོའི་ཡིད་དང་མཐུན་པ། ཡང་ཅིག་སྐྱིད་པོ་མེད་པ་འདྲ་པོ་དང་དེ་མི་བདེ་བ་འདྲ་པོ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན་ཉམས་ལེན་ཡག་པོ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་གནས་དེ་ད་ཡིད་དང་མཐུན་པ་འདྲ་པོ་ཅིག་ད་ང་རང་ཚོ་ལས་དང་པོ་བ་ཚོ་རེད། ཨ་ནི་ལོག་འཚོ་མ་གོས་པའི་ཆོས་མཐུན་གྱི་འཚོ་བ་རྙེད་སླ་བ། དམ་པས་བྱིན་གྱིས་བརླབས་ཤིང་ཆོས་རྐུན་ཆོམ་རྐུན་སོགས་ཀྱི་འཇིགས་པ་དང་། ཅ་ཅོ་སོགས་བསམ་གཏན་གྱི་ཚེར་མ་མེད་པ། ད་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། གནས་དེ་ལ་ཡང་། དེ་ནས་རང་ལ་དབང་བའི་གནས། ད་ཆོས་ཉམས་ལེན་རྒྱུན་རིང་པོ་བྱེད་དེ་ཉིད་ཡིན་ན་གནས་དེ་སོ་སོ་ལ་དབང་བསྡད་པའི་གནས་ཅིག་དགོས་རེད་མ་གཏོགས་ཡང་མི་གཞན་དག་གི་ས་ཆ་ཅིག་བསྡད་ཤེས་ན་ཉི་མ་གཅིག་མི་གཞན་དག་བསྐོས་ཡོང་ན་ཡང་ནི་ཉམས་ལེན་དེ་འཁྲུག་འགྲོ་གི་རེད། འཁྲུག་འགྲོ་གི་རེད་བ། ཨ་ནི་ནད་མི་སྐྱེ་བའི་ས་བཟང་པོ་ཟེར། ས་བཟང་བ་དང་གྲོང་བཟང་དང་གནས་སྤྱོད་བདེ་བའི་ཡོ་བྱད་ལྡན་ཟེར་ཡ་དེ་ཡིན་པ། རང་དང་ལྟ་སྤྱོད་མཐུན་པའི་གྲོགས་བཟང་བ་ཅིག་དགོས་རེད། སོ་སོ་མཉམ་དུ་རེད། ད་ལས་དང་པོ་ཡིན་པ་ཡིན་ན་ད་རོགས་དང་མཉམ་དུ་བྱས་ནས་བསྡད་ན་ཡང་ག་རེ་ཡིན་ནའི་འདི་གའི་འཇིགས་པ་མི་སྐྱེ་བ་དང་མཐུན་རྐྱེན་འཛོམས་པ་ལ་སོགས་པ་ཡོང་གི་ཡོད་རེད། ཡང་ཞིག་སོ་སོ་གཅིག་པུ་བསྡད་ཐུབ་མཁན་ནུས་པ་དེ་འདྲ་དང་རང་ཚུགས་འཕེར་བ་འདྲ་པོ་ཡིན་ན་སོ་སོ་གཅིག་པུ་ཉམས་ལེན་བྱེད་བསྡད་པ་ཡིན་ན་ཡག་ཆེ་གི་རེད་བ། ད་རོགས་དང་འབྲེལ་ནས་ཡིན་ན་རང་དང་ལྟ་སྤྱོད་མཐུན་པའི་གྲོགས་བཟང་བའམ། ཡང་ན་གྲོགས་མེད་པའམ། རོགས་དགོས་ཀྱི་ཡོད་ན་ལྟ་སྤྱོད་མཐུན་པའི་གྲོགས། ལྟ་སྤྱོད་མཐུན་པ་ཟེར་ཡ་དེ་རང་ཉིད་ཉམས་ལེན་བྱེད་ཡག་གི་ཆོས་དེ་དང་རང་གི་བསྟེན་བྱེད་ཀྱི་བླ་མ་དང་སྲུང་མ་དང་ཨ་ནི་ཆོས་དང་ག་རེ་ཡིན་ན་དཔེ་མཐུན་པ་ཅིག་བྱུང་ན་ཨ་ནི་གཉིས་ཀ་མཐུན་པ་ཡིན་ཙང་ཉམས་ལེན་ཡག་པོ་ཡོང་གི་རེད་བ་ད། ཨ་ནི་གཉིས་ཀ་མ་མཐུན་པ་ཡིན་ན་ཡང་ངས་དེ་དེ་ཡག་གི་རེད་ཁྱོད་དེ་སྡུག་གི་རེད་ཟེར་རྒྱག་རེས་རྒྱབ། འོ་ད་དེ་འདྲ་བྱས་ནས་ཉམས་ལེན་ཡག་པོ་ཡོང་གི་ཡོད་མ། དེ་འདྲ་ཡིན་ཙང་ལྟ་སྤྱོད་མཐུན་པ་ཅིག་དགོས། ཡང་ན་གྲོགས་མེད་པའང་རེད་ཟེར། ད་གིན་པའི་རང་ཚུགས་ཟིན་པ་ཅིག་ཡོད་ན་རང་ཚུགས་ཐུབ་པ་ཅིག་བྱུང་ན་གྲོགས་མེད་པ་རང་ཉིད་གཅིག་པུ་ཡིན་ན་ཉམས་སུ་བླངས་ན་འགྲིག། ཟབ་པ་དང་རྒྱ་ཆེ་བའི་རྣལ་འབྱོར་ལ་བརྩོན་པའི་ཡོ་བྱད་ཚང་བ་སྟེ། གནས་མཚན་ཉིད་ལྔ་ལྡན་ཞིག་དགོས། མདོ་སྡེ་རྒྱན་ལས་བློ་ལྡན་གང་དུ་སྤྱོད་པའི་ཡུལ། ལེགས་པར་ཉན་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན། ཞེས་གསུངས་པའི་ཕྱིར། རང་གང་དུ་འདུག་པའི་གནས་ཁང་དེར་ཆག་ཆག་དང་བྱི་དོར་བྱ་བའི་ཚུལ་འདི་ཡང་ཇོ་བོ་བླ་མ་གསེར་གླིང་པའི་རྣམ་ཐར་ཡིན་ལ། དེ་ནས་འདི་ཚོའི་རྣམ་ཐར་དེ་ཚོ་ང་རང་ཚོ་ཡིད་ལ་དྲན་པ་དགོས་ཀྱི་ཡོད་རེད། རང་གང་དུ་གནས་པའི་གནས་དེ་ལ་ཡང་གནས་ཁང་བྱི་དོར་བྱེད་ཡ་དང་ཆོས་ཀྱི་ཆག་ཆག་བྱས་ནས་ཐལ་ལ་མ་ལངས་པ་འདྲ་པོ་བཟོ་དགོས་ཡ་དེ་ག་རེ་ཡིན་ནམ་བསམ་པ། ད་འདི་ལ་བའི་ཅིག་དེ་ལ་བརྒྱུད་པ་འདྲ་པོ་དང་བྱིན་རླབས་འདྲ་པོ་ཨ་ཡོད་བསམ་པ་དེ་ཚོ་དེ་འདྲ་ཡིན་ཅིག་དེ་ཤེས་དགོས་ཀྱི་འདུག་ཟེར་འདུག་ཨ། བྱི་དོར་བྱེད་ཚུལ་དེ་ཇོ་བོ་རྗེ་ཡི་དེ་ནི་བླ་མ་གསེར་གླིང་པའི་རྣམ་ཐར་ཡིན་གསུངས་ནས། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བླ་མ་གསེར་གླིང་པའི་རྣམ་ཐར། འདི་ཡི་ཁུངས་ནི་ད་ཁུངས་འདི་ག་རེ་ཡོད་རེད་ཟེར་ན་མདོ་ལས། བྱང་ཆུབ་སེམས་དཔའ་ས་ཕྱོགས་གཙང་མར་སྐྱིལ་མོ་ཀྲུང་ལ་བཅས་ཏེ་ཞེས་གསུངས་པ་འདི་རེད་ཟེར། མདོ་ཡི་ཚིག་བྱས་ན། ས་ཕྱོགས་གཙང་མ་བྱས་ནས་ཆག་ཆག་བྱེད་དགོས་རེད། ཁུངས་འདི་དེ་རེད། བྱི་དོར་དགོས་པའི་རྒྱུ་མཚན་ནི་དེ་ཡང་ཀུན་སློང་རྣམ་པར་དག་པའི་སྒོ་ནས་ད་ད་གིན་ངས་ཞུ་ཡ་དེ་རེད། ཨ་ནི་དགེ་འདུན་གྱི་གཙུག་ལག་ཁང་དང་རང་ཉིད་བྱང་ཆུབ་ལམ་གྱི་རིམ་པ་སོགས་ཆོས་ཉམས་སུ་ལེན་སའི་གནས་ཁང་སོགས་ལ་ཕྱག་དར་བྱས་ཟེར། ད་གིན་ངས་ཞུས་བྱུང་། བྱང་ཆུབ་ལམ་རིམ་གྱི་ཉམས་ལེན་བྱེད་ས་ལ་སོགས་པ་རང་གི་ད་གང་ལྟར་ཆོས་ཉམས་སུ་ལེན་སའི་གནས་དེ་ལ་ཡང་ཕྱག་དར་གཙང་མ་བྱས་ཤིང་ཡིད་དུ་འོང་བ་བྱས་ན་རང་རྒྱུད་ཀྱི་ཉོན་མོངས་རྩུབ་རེག་ཞི་བ་དང་། གད་བརྒྱབ་པ་ཡིན་ན། ཨ་ནི་གཙང་མ་བྱས་ན་རང་གི་རྒྱུད་ཀྱི་ཉོན་མོངས་ཞི་ཡག་གི་དེ་ནས་བྱིན་རླབས་དང་དེ་ནས་བག་ཆགས་འཇོག་གི་རེད། རྩུབ་རེག་ཉོན་མོངས་ཞི་བ་དང་ཁྱད་པར་དུ། མདོ་ལས་གཙུག་ལག་ཁང་ལ་སོགས་པ་ཕྱག་དར་བྱེད་པ་ལ་ཕན་ཡོན་ལྔ་གསུངས་པ་རེད་ཟེར། སངས་རྒྱས་རང་གིས་གསུངས་བཞག་པ་དེ་ལ་གཙུག་ལག་ཁང་ལ་སོགས་པ་ཕྱག་དར་བྱས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཕན་ཡོན་ལྔ་ཡོད་རེད། རང་གི་སེམས་དང་བར་འགྱུར་བ་དང་གཅིག། ད་གིན་ཞུས་བྱུང་བ། གཞན་གྱི་སེམས་དང་བར་འགྱུར་བ་དང་གཉིས། ལྷ་རྣམས་དགའ་བར་འགྱུར་བ་དང་། མཛེས་པའི་ལས་གསོག་པ། ལུས་ཞིག་ནས་ལྷ་ཡུལ་དུ་སྐྱེ་བ་སོགས་ཀྱི་ད་ཕན་ཡོན་ཡོད་རེད་ཅེས་པ། གད་བརྒྱབ་ན། གད་བརྒྱབ་ཉིན་དུ་གད་བརྒྱབ་ན་ཕན་ཡོན་དེ་ཚོ་དེ་ཤེས་དགོས་རེད། ལས་སོང་བ། ལས་སླ་པོ་མི་འདུག་ག། རང་གི་སེམས་དང་བ་ཟེར། གཙང་མ་བྱས་ན་ཨ་ནི་གཞན་གྱི་སེམས་དང་བ་ད་གིན་ཞུས་པ་དེ་གཅིག་པ་བྱས། ལྷ་རྣམས་དགའ་བར་འགྱུར་བ། ཨ་ནི་སྟེང་གི་ལྷ་ཡུལ་ནས་བསྡད་པའི་ལྷ་དེ་ཚོ་ཡོད་པས་དགའ་བ་བྱུང་བ་ཡིན་ན་རང་ཉིད་ལ་མགོན་གྱི་ཡོད། གྲོགས་དང་འཕྲིན་ལས་གནང་གི་ཡོད། དེ་ནི་ལྷ་དང་དེ་འགྲོ་བ། ལྷ་དེ་ཚོ་དེ་ནི་ཐུགས་མཉེས་པོ་མ་བྱུང་བ་ཡིན་ན་གྲོགས་དང་འཕྲིན་ལས་ཡོང་གི་མ་རེད་བ། ཐུགས་མཉེས་པོ་ཡོང་ཡག་གི་ཆེད་དུ་ཨ་ནི་ས་ཕྱོགས་གཙང་མ་བྱས་ཆག་ཆག་བརྒྱབ་ཉམས་ལེན་བྱེད་ཀྱི་ཡིན་ན་ལྷ་དང་འོ་ད། འདི་ནས་ལྷ་ལ་སོགས་པ་དེ་ཚོ་པའི་ཐུགས་མཉེས་པོ་བྱས་ནས་གྲོགས་དང་འཕྲིན་ལས་ཡོང་གི་རེད། མཛེས་པའི་ལས་གསོག་པ་རེད། རང་ཉིད་པས་ཡིན་ན་ཡང་ད། མཛེས་པའི་ལས་སོ། མཛེས་པའི་ཟེར་ཡ་དེ་སྤྱིར་བཏང་ང་རང་ཚོ་ལུས་ངག་ད་ལུས་མཛེས་པ་ཟེར་དགོས་རེད་བ། ལུས་མཛེས་པ། དེ་མཛེས་པ་དེ་ག་འདྲ་ཞིག་བལྟ་དགོས་རེད་ཟེར་ན། གཞན་ཕ་རོལ་པོ་རང་ལ་འདི་ནི་ཡིད་དུ་འོང་བ། ཕ་རོལ་པོ་རང་ལ་འདི་ནི་མོས་པ་དང་ཡིད་དུ་འོང་བ། དགའ་པོ་ཡོང་བ་བྱུང་ན་རང་ཉིད་མཛེས་པ་རེད། མི་གཞན་དེ་རང་ལ་འདི་ནི་ཡིད་དུ་མི་འོང་བ་དང་རང་ལ་འདི་ནི་མ་མོས་པ་དང་འོ་ད་འདི་ནི་མ་དགའ་བ་བྱུང་ན་རང་ཉིད་མཛེས་ཡོད་མ་རེད། མཛེས་ཟེར་བ་དེ་དེ་འདྲ་ཞིག་གོ་བ་རེད་མ་གཏོགས་མི་གཞན་དག་ཅིག་འདི་རུ་ཕ་རོལ་པོ་འདི་ནི་བས། ལ་དེ་ནས་ག་སོང་ལ་དང་བ་འདྲེན་པ་ཅིག་དང་མོས་པ་ཡོད་པ་ཅིག་བྱུང་ན་མཛེས་པ་རེད་མ་གཏོགས་ཅིག་མ་དགའ་ན་རང་ཉིད་རང་ཉིད་མཛེས་པ་ཟེར་གྱི་མ་རེད་བ། འོ་ད་མཛེས་པའི་ལས་སོ་དེ་རེད། སྐྱེ་བ་ཕྱི་མ། ད་སྐྱེ་བ་ཕྱི་མ་ཡིན་ན་ཡང་ཚེ་འདི་ལ་ཡིན་ན་ཡང་སོ་སོ་ལས་བཟང་པོ་བསགས་པ་ཡིན་ན་མི་ཚང་མ་སོ་སོ་ལ་དགའ་པོ་ཆགས་ཀྱི་རེད། མི་སོ་སོ་དགའ་པོ་ཆགས་ཀྱི་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་། གྲོགས་པོ་མང་ཡོང་གི། གྲོགས་མོ་མང་ཡོང་གི། དེ་འདྲ་ཡིན་པ་དེ་ལ་བརྟེན་ནས་མི་ཚང་མ་དགའ་པོ་ཆགས་ནས་དེ་ནས་སོ་སོ་ལ་མཐུན་རྐྱེན་འཛོམས་པ་དང་བྱ་བ་གང་བྱེད་ན་ཚང་མ་ལ་དེ་ནས་ཡིད་སྨོན་བྱེད་ཡག་ཡི་རང་བྱེད་ཡག་འོ་དེ་འདྲ་བྱུང་བ་ཡིན་ན་མཛེས་པའི་ལས་སོ། མཛེས་པའི་ལས་སོ། ལུས་ཞིག་ནས་དེ་ནས་ལྷ་ཡི་ལུས་སུ་སྐྱེ་འགྲོ་གི་རེད། ང་རང་ཚོ་ཚེ་འདི་ཡི་ལུས་དེ་ཕར་ལྡོག་འགྲོ་དུས་ག་ལ་ནི་ལྷ་ཡུལ་ལ་སྐྱེ་འགྲོ་གི་རེད། འོ་ད་དེ་ག་རེ་རེད་ཟེར་ན། ཨ་ནི། གནས་ཁང་བྱི་དོར་བྱེད་པ་དང་གཙུག་ལག་ཁང་ལ་སོགས་པ་དེ་ཚོ་གཙང་མ་བྱེད་པ་ཡི་དེ་ནི་བསོད་ནམས་དེ་གི་འབྲས་བུ། འོ་ད་དེ་ནི་དཀར་ཕྱོགས་ཀྱི་ལྷ་རྣམས་དེ་ནི་དགའ་བ་ཙམ་དུ་མ་ཟད། རེད་དོ། དཀར་ཕྱོགས་ཀྱི་ལྷ་རྣམས་དགའ་བ་ཙམ་དུ་བླ་མ་དང་སངས་རྒྱས་ལ་སོགས་པ་རྣམས་ཐུགས་མཉེས་པར་འགྱུར་བ། བླ་མ་སངས་རྒྱས་ཚོ་དེ་ནི་ཐུགས་མཉེས་པོ་བྱ་འགྱུར། མཛེས་པའི་ལས་གསོག་པ་ཡང་ལུས་མཛེས་པ་ཙམ་དུ་མ་ཟད་ཚུལ་ཁྲིམས་རྣམ་པར་དག་པ། མཛེས་པའི་ལས་གསོག་པ་དེ་ལུས་མཛེས་པ་བྱས་ཏེ་དེ་ཙམ་དུ་མ་ཟད་པའི་རང་ཉིད་ཀྱི་རང་རྒྱུད་ལ་ཡོད་པའི་ཚུལ་ཁྲིམས་དང་སྡོམ་པ་དེ་ཚོ་རྣམ་པར་དག་པ་ཡོང་ཐུབ་ཡ། དེ་ནས་ཚུལ་ཁྲིམས་དག་ན་ལུས་མི་མཛེས་ཀྱང་། རྒྱལ་བ་སྲས་དང་མཉམ་གྱི་གཟིགས་ངོར་ཤིན་ཏུ་མཛེས་པ་ཡིན་ཟེར་ད། ཚུལ་ཁྲིམས་རྣམ་པར་དག་པ་ཅིག་བྱུང་བ་ཡིན་ན་རྒྱལ་བ་སྲས་དང་བཅས་པའི་གི་གཟིགས་ངོ་ལ་ཡ་ཧ་ཅང་གི་དེ་ནས་པའི་མཛེས་པ་དང་ཡིད་དུ་འོང་བ་དང་འོ་ད་དེ་འདྲ་ཡོད་རེད། རྗེ་ཙོང་ཁ་པ་ཆེན་པོས་དེ་ནས་བློ་དང་ལྡན་པ་རྣམས་ཀྱི་ངོ་ཚའི་གོས། ཚུལ་ཁྲིམས་ཡིན་གྱི་སྡུག་ཀུན་ལ་ཡི་མེད། དེ་འདྲའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་རེད་ཟེར་བ་དང་མཛེས་པའི་ཟེར་ཡ་དེ་གཙོ་བོ་བོད་སྐད་དེ། སྡོམ་པ་རྣམ་པར་དག་པ་ལ་དེ་ནི་ཡོད་པ་ཡིན་ན་འདི་ནི་མཛེས་པ་རེད། ཚུལ་ཁྲིམས་ལྡན་པ་དགེ་སློང་འོད་དང་ལྡན་གསུངས་ན་ད་ཅེས་གསུངས་པ་དང་དེ་ལྟར་ན། དེ་ལྟར་ཕྱག་དར་བྱེད་པའི་སྐབས་སུ། ད་ཕྱག་དར་བྱེད་པའི་སྐབས་སུ། ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ན། ཀུན་སློང་ཡང་དེ་ནི་གང་བྱུང་མ་ཡིན་པར། ང་ད་ལྟ་མི་ལུས་ཐོབ་པ་མ་ཟད་དེའི་ནང་ནས་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་ཐོབ་པའི་དུས་ཡིན། ད་དེ་ཀུན་སློང་བསམ་བློ་བཏང་སྟངས་རེད་ད། བསམ་བློ་བཏང་སྟངས། དེ་ལ་དལ་འབྱོར་སྟོང་ཟད་དུ་མ་སོང་བར་བྱང་ཆུབ་ལམ་གྱི་རིམ་པ་སོགས་དམ་པའི་ཆོས་རྣམ་པར་དག་པ་ཞིག་ཉམས་སུ་བླངས་ཏེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པ་ཞིག་བྱ། དེ་ཀུན་སློང་རེད། དེ་རྒྱབ་ཁ་ལོག་བསམ་བློ་བཏང་ཡོད། དེའི་ཆེད་དུ་གནས་ཁང་བྱི་དོར་སོགས་སྦྱོར་བའི་ཆོས་དྲུག་ལ་ཅི་ནུས་སུ་ཞེ་ཐག་པ་ནས་བསླབ་པར་བྱའོ་སྙམ་པའི་ཀུན་སློང་མ་བརྗེད་པའི་ངོས་ནས་ཕྱག་པ་རྒྱག་དགོས་རེད། ཕྱག་པ་རྒྱག་པ་ལ་མ་དེ་ཀུན་སློང་རྣམ་པར་དག་པ་ཅིག་ཡར་ཁྲིད། ཨ་ནི་ཕྱག་པ་རྒྱག་པ་ཟེར་བཞིན། ཕྱག་པ་རྒྱག་པ་དང་མཆོད་པ་འབུལ་བ་གང་ལ་ཡང་དེ་ནི་གཞན་སྦྱོར་ལྟ་བུ་མ་ཡོང་བར་རང་གི་ལག་དག་ནི་དེ་ནི། རང་གི་ལག་དག་ནི། བདའ་ནས་བྱས་ན། འདི་ནས་སྐལ་བ་ཤིན་ཏུ་བཟང་ཞིང་བསོད་ནམས་ཀྱི་ཚོགས་རྫོགས་པ་ལ་དེ་ནི་རྒྱུ་རྐྱེན་ཆེན་པོ་ཡོད་པར་གསུངས་པ་དེ་ལྟར་བྱ། ཡིན་ཏེ། མཆོད་པ་འབུལ་བ་ལ་འདི་ནི་ང་རང་ཚོ་མཆོད་པ་འབུལ་དུས་གང་ནས་རང་ཉིད་པའི་གི་དེ་ནས་དུས་ཚོད་ཡོད་པ་དང་། འོ་ད་ཆ་རྐྱེན་ཡོད་པ་དང་། ཨ་ནི་ལུས་བདེ་པོ་ཡིན་པ་དང་དེ་འདྲའི་བབ་པ་དེ་ལ་སོ་སོ་འབུལ་བ་སོ་སོ་གཞན་ལ་བཅོལ་བྱས་པ་མ་ཡིན་པ། འོ་ད་ལྟ་ང་དེ་ནི་ལས་ཀ་ཆུང་ཆུང་གཅིག་ལ་ཡང་ཁ་བཏགས་ཅིག་ང་ཁོང་ཚོ་ལ་ནི་ཅིག་མཆོད་པ་ཅིག་ཕུལ་རོགས་བྱེད་ཨ། ཡོན་ཆབ་ཅིག་ཕུལ་རོགས་བྱེད་ཨ་ཟེར་ན། སོ་སོའི་བསོད་ནམས་ཀྱི་སྐལ་བ་དེ་ཆད་སོང་། བསོད་ནམས་སྐལ་བ་ཆད་སོང་ཟེར་ཏེ། གཞན་སྦྱོར་ལྟ་བུ་མ་ཡིན་པ་ཟེར་དུས་གཞན་ལ་ཕར་བཅོལ་བ་དེ་ཟེར་ཏེ། ངས་ཉམས་ལེན་བྱས་ནས་ཁོང་གིས་ཁྱེད་རང་བྱེད་རོགས་བྱེད་ཟེར་ན་ཡོང་གི་མ་རེད་བ། དེ་ནི། དེ་ནི་ངས་ཁ་ལག་ཟ་ཁོམ་སོང་མ་རེད། ཁྱེད་རང་ཅིག་ཟ་རོགས་བྱེད་ཨ་ཟེར་ནས་ཟེར་གི་མ་རེད་བ་ང་ཚོས། དེ་དང་གཞན་སྦྱོར་ལྟ་བུ་མ་ཡིན་པ་རང་གི་བསོད་ནམས་བསགས་དགོས་རེད། རང་གི་སྡིག་པ་དག་པ་རང་གིས་བྱེད་དགོས་རེད། མཆོད་པ་འབུལ་བ་གང་ལ་ཡང་དེ་ནི་གཞན་སྦྱོར་ལྟ་བུ་མ་སོང་བར་རང་གི་ལག་བསྟར་ནས་བྱས་ན་སྐལ་བ་ཤིན་ཏུ་བཟང་ཞིང་བསོད་ནམས་ཀྱི་ཚོགས་རྫོགས་པ་ལ་རྒྱུ་རྐྱེན་ཆེན་པོ་ཡོད་པར་གསུངས་པ་དེ་ལྟར་བྱ། གནས་ཁང་བྱི་དོར་བྱེད་པ་སོགས་སྦྱོར་བའི་ཆོས་དྲུག་པོ་འདི་རེ་རེའི་ནང་དུའང་སྐྱེས་བུ་གསུམ་གྱི་ལམ་ཆ་ཚང་བ་རེ་ཡོད་པར་གསུངས་པས། དེ་ཡང་དེ་ནི་གད་བདར་སོགས་ གནས་ཁང་བྱི་དོར་བྱེད་པའི་སྐབས། ཀུན་སློང་འདི་ནས་ངན་སོང་གསུམ་ལ་ཨ་ནི་འཇིགས་ཏེ་རེད་པ། ད་ངན་སོང་གསུམ་ལ་འཇིགས་ཏེ་མངོན་མཐོ་ལྷ་མིའི་ལུས་རྟེན་ཞིག་ཐོབ་ཏུ་གཉེར་ནས་བྱས་ན་སྐྱེས་བུ་ཆུང་ངུ་གི་ལམ་ཚང་ཡོང་གི་རེད། གནས་ཁང་བྱི་དོར་བྱེད་པའི་ཁ་ཐུག་ལ་ཡ་ད་ང་མངོན་མཐོ་ལྷ་མིའི་གོ་འཕང་ཅིག་མ་ཐོབ་པ་ཡིན་ན་ང་ངན་སོང་ལ་སྐྱེས་སོང་ན་དཔེ་རེད་བསམ་པ་རང་ཞེ་དྲག་གི་བའི་སེམས་ལ་འཇིགས་སྣང་ཡོད་པའི་སྟེང་ནས་ད་ངས་དགེ་བ་ཞིག་བསགས་དགོས་འདུག་གནས་ཁང་བྱི་དོར་བྱེད་གཙང་མ་ཡག་པོ་བྱེད་ཅིག་གཙུག་ལག་ཁང་གཙང་མ་ཡག་པོ་བྱེད་དགོས་བསམ་པ་བྱུང་ན་སྐྱེས་བུ་ཆུང་ངུ་གི་ལམ་གྱི་དེ་འདྲ་བའི་གི་སྣེ་ཟིན་པ་དང་ལམ་ཉམས་ལེན་བྱེད་པ་ཁོངས་སུ་འགྲོ་གི་རེད་གསུངས། འཁོར་བ་ལ་ཡིད་ལོག་སྟེ་ད་འཁོར་བ་འདི་ལ་སྐྱིད་པོ་མི་འདུག་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བསམ་པ་ཅན་དེ་འདྲའི་གི་བསམ་བློ་བཏང་ནས་དེ་ཐར་པའི་གོ་འཕང་ཞིག་ཐོབ་པར་འདོད་ནས་ཕྱག་དར་སོགས་བྱས་ན་དེའི་ཀུན་སློང་ལ་སྐྱེས་བུ་འབྲིང་གི་ལམ་དེ་ཚང་ཡོང་གི་རེད། ཨ་ནི་ནམ་མཁའི་མཐས་ཁྱབ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཟེར་ནས་ས་ལ་འགོད་པར་འདོད་པའི་བསམ་པས་སྦྱོར་བའི་ཆོས་དྲུག་གང་རུང་ཉམས་སུ་བླངས་ན་སྐྱེས་བུ་ཆེན་པོའི་ལམ་ཚང་ཡོང་གི་རེད། སྐྱེས་བུ་གསུམ་གྱི་ལམ་ཉམས་ལེན་གྱི་ཚང་སོང་བ། སྦྱོར་བའི་ཆོས་རེ་རེའི་ནང་དུའང་དེ་གསུམ་ཀ་ཚང་ནས་ཡོང་བ་ལ་ངེས་ཤེས་ཡང་ཡང་དྲངས་ནས་གོ་བ་ལེགས་པར་བཙལ་ན་འདི་ནས་བཟུང་སྐྱེས་བུ་གསུམ་གྱི་ལམ་ཉམས་ལེན་ལ་འགྲོ་ཡི་གནད་ཆེན་པོ་ཡོད་པར་གསུངས་པས་འབད་པར་བྱའོ། འོ་ད་དེ་ནི་སྦྱོར་བའི་ཆོས་དྲུག་ཟེར་མཁན་དེ་ང་རང་ཚོ་སྦྱོར་བ་ཙམ་ལ་བསམ་བློ་མ་བཏང་བ་བྱས་ནས་འོ་ད་དེ་ལྟ་བུའི་ཀུན་སློང་རྣམ་པར་དག་པ་བྱེད་པའི་སྒོ་ནས་ཉམས་ལེན་བྱེད་ཀྱི་ཡིན་ན་སྐྱེས་བུ་གསུམ་གྱི་ལམ་གྱི་དེ་ནི་བའི་གནད་ཚང་ཡོང་བ་ཡིན་ད་ཉམས་ལེན་ཚང་ཡོང་གི་ཡོད་པ་རེད། ཞེས་སོ། སྐུ་གསུང་ཐུགས་ཀྱི་ད་དེ་ནས་ནི་གནས་ཁང་བྱི་དོར་བྱས་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཚུལ་ཡང་། ད་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཚུལ་ཡང་། ད་ལྟ་ང་རང་ཚོ་སྐུ་གསུང་ཐུགས་རྟེན་མང་ཆེ་བཀྲམ་བཀྲམ་པ་རེད་བ། སྤྱིར་བཏང་ད་ང་རང་ཚོས་མེད་པ་ཡིན་ན་སྐུ་གསུང་ཐུགས་ཀྱི་རྟེན་སྒྲིག་སྟངས་འདྲ་པོ་དང་ཡར་བཞུགས་སྟངས་ག་འདྲ་ཅིག་ཡོད་རེད་ཟེར་ན། ཨ་ནི་སྟོན་པ་ཐུབ་པའི་དབང་པོ་བྱས། བྱམས་འཇམ་དབྱངས་བྱས། ད་སྟོན་པ་ཐུབ་པའི་དབང་པོ་ང་རང་ཚོའི་ཆོས་གང་ནས་འབྱུང་ས་ཆུ་མགོ་གང་ལ་ཐུག་པའི་དེ་ནི་སྟོན་པ་དེ་བཅོམ་ལྡན་འདས་རེད། སྟོན་པ་བཅོམ་ལྡན་འདས། ཨ་ནི་བྱམས་པ་དང་འཇམ་དབྱངས། འོ་ད་ཟབ་རྒྱས་ཀྱི་བརྒྱུད་པའི་གི་ལམ་ནང་གི་ད་གཙོ་བོ་དེ་རྗེ་བཙུན་བྱམས་པ་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ཟབ་རྒྱས་བརྒྱུད་པའི་ལམ་གྱི་ད་བརྒྱུད་པ་རེད་བ། དེ་ནས་ཨ་ནི་ང་རང་ཚོ་དེ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་བདག་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོ་ད་རེད་བ། རྗེ་ཙོང་ཁ་པ་ཆེན་པོ་སོགས་ཟབ་རྒྱས་བརྒྱུད་པའི་བླ་མ་ཡི་དམ་ཚོགས་ཞིང་གི་གྲལ་བཀོད་ལྟར་དགོས་ཤིང་། ཚོགས་ཞིང་གི་གྲལ་བཀོད་ནང་ལྟར་བྱས་ནས་འོ་དེ་འདྲ་ཅིག་གོ་དགོས་རེད། ཡང་ད་དེ་ནི་འོན་ཀྱང་། སྐུ་སོགས་ཆེ་ཆུང་གི་བཞུགས་སྟབས་མ་འགྲིག་ན་ཅི་བདེར་བྱ་ཆོག་པ་གསུངས། ད་སྐུ་ཁ་ཤས་པའི་ཆེན་པོ་འདྲ་བ་ཁ་ཤས་ཆུང་ཆུང་འདྲ་བ་དེ་འདྲ་ཡིན་པས་ན་ཡང་སྐུ་བཞུགས་སྟབས་ཀྱི་ཐོག་ནས་ཆེ་ཆུང་གི་ཐོག་ནས་ཡང་དུས་དང་ཏོག་ཏོག་ཙམ་པ་དེ་ནས་འགྱུར་བ་རེ་བ་བཏང་ན་འགྲིག་གི་ཡོད་རེད། དེ་མིན་བྱས་ན་ང་རང་ཚོ་སྟོན་པ་ཐུབ་པའི་དབང་པོ་དེ་ནས་བའི་ཟབ་རྒྱས་བརྒྱུད་པའི་བྱམས་འཇམ་དབྱངས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཚོ་གཙོ་བོ་བྱས་ནས་བཞག་དགོས་རེད། གཙོ་བོ་བྱས་ནས་བཞག་དགོས་རེད། ཐ་ན་སངས་རྒྱས་ཀྱི་སྐུ་རྟེན་རི་མོར་བྲིས་པ་སོགས་ལའང་དེ་ནི་སངས་རྒྱས་བྱང་སེམས་དེ་དང་དེ་ཡི་དངོས་ཡིན་སྙམ་པའི་འདུ་ཤེས་འཇོག་དགོས་རེད། སངས་རྒྱས་ཀྱི་སྐུ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ལ་སོགས་པ་འཇམ་དབྱངས་ཀྱི་སྐུ་ལ་སོགས་པ་དེ་ཚོ་སྐུ་ལིང་མ་དེ་འདྲ་བྱས་པ་ཡིན་ན་ཡང་། དེ་ནས་རི་མོར་བྲིས་པའི་སྐུ་དེ་ནས་ཡིན་པ་ཡིན་ན་ཡང་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་ད། འདུ་ཤེས་བཞག་པ་མ་གཏོགས་དེ་ག་ཟེར་བའི་སྐུ་དེ་ཡར་བྲིས་ན་ཁང་པ་དེ་བཟོ་ལྟ་སྙིང་པོ་ཅིག་ཆགས་ཡོང་སྙིང་རྗེ་པོ་ཅིག་ཆགས་ཡོང་བསམ་པ་བྲིས་ན་ནོར་འཁྲུལ་རེད། ཡང་སོང་ང་། ཐང་ག་རྫིག་པོ་འདྲ་པོ་བཤམས་སྐུ་རྫིག་པོ་འདྲ་པོ་བཤམས་མཁན་ཡིན་ན། འདུ་ཁང་འདི་རྫིག་པོ་ཅིག་ཆགས་ཡོང་འདི་ཆགས་ན་མི་མང་པོ་ཅིག་འཛུལ་ཡར་ཡོང་ཨ་ཡོང་བསམ་པ་ཆགས་ན་དཔེ་མི་སྲིད་པའི་ནོར་འཁྲུལ་རེད་ད། ནོར་འཁྲུལ་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པའི་གོ་རིམ་མ་ནོར་བ་བྱ་དགོས་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ང་རང་ཚོ་གི་བསྟན་པའི་བདག་པོ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ང་རང་ཚོ་གི་བླ་མའི་ངོ་བོ་བླ་མ་སངས་རྒྱས་ཀྱི་ད་ངོ་བོ་རེད། མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་སྙིང་པོ་ག་ས་བདག་པོ། དེ་འདྲ་ཡིན་ཙང་དེ་ཚོ་ཅིག་གཙོ་བོ་བྱས་ནས་དགོས་རེད། དེ་མ་ཡིན་པ་གི་དེ་ནི་ཛ་ར་ཙོ་རེ་དེ་ནི་སྐུ་རྟེན་འདྲ་པོ་ཛ་ར་ཙོ་རེ་ད་ཡིན་ལ་མེད་ལ་ཚང་མ་ཡར་བསྒྲིགས་བསྡད་ན་ཡོང་གི་ཡོད་མ། དེ་འདྲ་ཡིན་པ་ཡིན་ཙང་འོ་དེ་ཆེ་ཆུང་གི་མ་བསྡད་པ་ཡིན་ན་ད་ཏོག་ཙམ་པ་ད་སྒྲིག་སྟངས་ཀྱི་ཐོག་ལ་འགྱུར་བ་བཏང་ཆོག་པ་རེད་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་སྐུ་གསུང་ཐུགས་རྟེན་སོགས་མང་པོ་མེད་ན། ད་གང་བསྒྲིགས་པ་ཡིན་ན་ཡང་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ད་ངས་ཞུ་ཡ་དེ་དེ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སྐུ་ཆུང་ཆུང་ཅིག་ཡིན་པ་ཡིན་ན་འདྲ། སྐུ་པར་ཅིག་ཡིན་པ་ཡིན་ན་འདྲ། རི་མོ་བྲིས་བཞག་པ་ཅིག་ཡིན་པ་ཡིན་ན་འདྲ། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་སངས་རྒྱས་དངོས་ཡིན་སྙམ་པའི་འདུ་ཤེས་བཞག་དགོས། འདུ་ཤེས་བཞག་ན་ག་རེ་ཡོད། སོ་སོ་ལ་ཁེ་བཟང་ཡོང་གི་ཡོད། ཁེ་བཟང་། བསོད་ནམས་ཀྱི་ལས་བསགས་ཡ་དང་བྱིན་རླབས་འཇུག་ཡ་གི་ཁེ་བཟང་ཡོད་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པ་ཡིན་ན། ད་དེ་ལ་ཡང་སྐུ་རྟེན་སུ་བར་བ་དང་། འདྲེ་སོ་དང་ཡང་། མང་པོ་མེད་ན་ད་ག་རེ་དགོས་རེད་ཟེར་ན། སྐུ་རྟེན་དུ་སངས་རྒྱས་རྗེས་སུ་དྲན་པའི་ཕྱིར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་གཅིག་མེད་ན་མི་འགྲིག་པ། རྩ་བའི་བླ་མ་རྗེས་སུ་དྲན་པའི་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་སྐུ་རེ་རེ་ངེས་པར་དུ་དགོས། ད་དེ་ངེས་པར་དུ་དགོས། ཨ་ནི་གསུང་རྟེན་ལ་ག་རེ་དགོས་རེད་ཟེར་ན། ཨ་ནི་རབ་ཨ་ནི་བྱུང་ན་ང་རང་ཚོ་རྒྱལ་བའི་གསུང་རབ་མདོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དགོས་རེད་པ་དང་། དགོངས་འགྲེལ་དང་བཅས་པའི་གླེགས་བམ་ཅི་འབྱོར་དང་། དེ་མིན་མདོ་སྡུད་པ་དང་བྱང་ཆུབ་ལམ་རིམ་ཆེ་ཆུང་ལྟ་བུ་དང་། ཐུགས་རྟེན་ལ་ཡང་འདི་ན་མ་མཐའ་ཚ་ཚ་ཚུན་ཆད་ཐུགས་རྟེན་དགོས། རྡོ་རྗེ་དྲིལ་བུ་ཡོད་ན་ཡང་དེ་ལ་ཕྱག་མཚན་གྱི་བརྗོད་གཞི་ཙམ་དུ་མ་ཡིན་པར་ཐུགས་རྟེན་དུ་འཇོག་དགོས་རེད། རྡོ་རྗེ་དང་དྲིལ་བུ་དེ་ཚོ་འབེལ་པོ་རེད་པ། ད་རྡོ་རྗེ་དྲིལ་བུ་དེ་ཚོ་ཡོད་པ་ཡིན་ན་དེ་ང་རང་ཚོ་ཅིག་སྤྲོད་ཡ་གི་ལག་ཆ་འདྲ་པོ་ཡིན་བསམ་བསམ་བྱེད་ཀྱི་ཡོད་མ་རེད། ཐུགས་ཀྱི་རྟེན་ལ་བཞག་དགོས་རེད། རྡོ་རྗེ་དང་དྲིལ་བུ་ཚོ་ཐུགས་ཀྱི་རྟེན་ལ་དེ་ཚོ་ཐུགས་ཀྱི་རྟེན་ལ་བཞག་ནས་ཡར་ཐོས་ས་ལ་བཞག་དགོས་རེད། རྡོ་རྗེ་དྲིལ་བུ་དེ་ཚོ་གང་ག་ཅོག་ཙེ་འོག་ལ་བཅུག་བཞག་འདྲ་པོ་དེ་ཚོ་འདུག་ག་ཁོ་ཚོའི་དཔེ་ཆ་དང་རྡོ་རྗེ་དྲིལ་བུ་གང་ག་ཅོག་ཙེ་འོག་ལ་བཅུག་དེ་གང་ལས་སོ་སོ་ཕོར་པ་དེ་བཞག་འདོན་པ་འདོན་རེད་དེ་ཅོག་ཙེ་འོག་ནས་ཁ་འདོན་དེ་ཚོ་ལེན་ཏེ་དེ་ཕར་བཅུག་ཡང་ཕོར་པ་དེ་བཞག་བྱེད་ཀྱི་འདུག་ཨ། དཔེ་མི་སྲིད་པའི་དེ་ནས་བསོད་ནམས་གོད་ཆག་རྒྱག་པར་ད་ཉེས་པ་ཆེན་པོ་ཡོད། རྡོ་རྗེ་དྲིལ་བུ་ལ་ཡང་འདི་ནི་ཐུགས་རྟེན་ལ་བཞག་པ་དང་ཐུགས་ཀྱི་རྟེན་ལ་བཞག་པ། ཆོས་ཀྱི་གོ་རིམ་དང་བསྟན་པའི་གོ་རིམ་མ་ཤེས་པ་ཡིན་ན་ཆོས་བྱས་ན་ཕན་ཐོགས་ཡོད་མ་རེད། གོ་རིམ་དེ་གི་ཡག་པོ་ཅིག་ཤེས་དགོས་རེད། མི་ཚེ་རེ་རེ་ཅིག་རི་དྭགས་རྔོན་པ་ཞིག་ཟེར་ཡ་དེ་མི་ཚེ་ང་རང་ཚོ་ཆོས་ཀྱི་ནང་ལ་མར་འཛུལ་ནས་ཚུད་ནས་ད་ཚུད་ཚར་སོང་ན་ཧ་ཅང་ཚུད་ཚར་སོང་ན་ཡང་མཁྲེགས་པོ་ཆགས་འགྲོ་གི་འདུག་ཨ། རིགས་ཀྱི། དེར་ག་རེ་ཟེར་ན་ཚུལ་ཁྲིམས་ཟེར་ནས་ཚུད་ནས་མཁྲེགས་སུ་བ་ལ། འོ་ད་དེ་འདྲས་རེད་སོང་ན་ཡག་པོ་ཡོད་མ་རེད། ཆོས་བྱེད་ཀྱིན་བྱེད་ཀྱིན་པའི་སེམས་དུལ་དུ་དུལ་དུ་དུལ་དུ་བྱས་ནས་ཆོས་ལ་ག་སོང་ར་བ་དབྱིངས་ར་བ་ཆེ་རུ་ཆེ་རུ་འགྲོ་གི་ཡོད། དེ་བྱུང་ན་ཨ་ནི་ཉམས་ལེན་ཡག་པོ་ཡོང་གི་ཡོད་ས། དེ་ཅི་ཡག་པོ་རེད། གོ་རིམ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ག་སེ་ཅིག་ང་རང་ཚོས་དེ་ལྟར་ཆུང་ཆུང་རེད་བ། དེ་ལྟར་ལས་སླ་པོ་རེད་བ་བསམ་པ་འདྲ་པོ། དེ་ལྟར་གལ་ཆེན་པོ་མ་རེད་བ་བསམ་པ་འདྲ་པོ། ད་དེ་འདྲའི་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། དེ་བྱས་ན་ད་གིན་ག་རེ་གོང་ནས་གསུངས་སོང་བ་ཡིན་རེད་ཡ། ང་རང་ཚོ་ཆོས་ཉམས་ལེན་གྱི་དེ་ནས་ས་ཆོད་ཆུང་བ་དང་ཉམས་ལེན་གྱི་བོགས་འདོན་མེད་པ། འོ་དེ་འདི་རིགས་པས་ཆུང་འགྲོ་གི་རེད་ཟེར་གང་ལྟར། རྩ་བའི་བླ་མ་རྗེས་སུ་དྲན་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་སྐུ་རེ་རེ་ངེས་པར་དུ་དགོས། གསུང་རྟེན་ནི་འོ་དེ་བྱས། མདོ་སྡུད་པ་བྱང་ཆུབ་ལམ་གྱི་རིམ་པ། ཐུགས་རྟེན་དེ་ནི་ཚ་ཚ་དང་རྡོ་རྗེ་དྲིལ་བུ་ཡོད་ན་དེ་ལ་ཕྱག་མཚན་གྱི་འདུ་ཤེས་ཙམ་མ་ཡིན་པར། འོ་ད་ཐུགས་རྟེན་དུ་འཇོག་དགོས། འདི་ནི་ཐུགས་ཀྱི་མཚན་མ་ཡིན་པས་སྣང་ཆུང་བྱས་ན་ཉེས་པ་ཤིན་ཏུ་ཆེ་བར་གསུངས་པས་ནན་ཏན་དུ་བྱ་འོས་སོ། དེ་གལ་ཆེན་པོ་ཅིག་དེ་འདྲ་མ་བྱས་པ་ཡིན་ན་དེ་ནི། སྣང་ཆུང་འགྲོ་གི་འདུག་བ། དེ་འདི་ནི་ཟེར་ཡ་དེ་རྡོ་རྗེ་དྲིལ་བུ་རེད། རྡོ་རྗེ་དྲིལ་བུ་དེ་ཐུགས་ཀྱི་མཚན་མ་བྱས་རེད་བ། ཐུགས་ཀྱི་མཚན་མ་ཡིན་པས་སྣང་ཆུང་དུ་མ་བྱེད། རྒྱལ་བའི་ཐུགས་ཀྱི་མཚན་མ་ཡིན་ཙང་ང་རང་ཚོ་གང་བྱུང་གང་བྱུང་བཞག་བཞག་ན་འགྲིག་གི་མ་རེད་བ། འོ་ད་ད་ག་ནང་བཞིན་ཐུགས་ཀྱི་མཚན་མ་དེ་ཚོ་རྡོ་རྗེ་དང་དྲིལ་བུ་དང་ཟེར་དང་འཁོར་ལོ་དང་ཟེར་བ་དེ་ང་ཚོའི་ནམ་རྒྱུན་འདི་སྣང་མེད་ཅིག་བཞག་རེད། ག་ས་ག་ལ་བཞག་ཨ་ནི་ས་ག་ལ་ཕར་བྲིས། རྡོ་རྗེ་དང་དྲིལ་བུ་བྲིས། ཨ་ནི་འཁོར་ལོ་བྲིས། འདི་ག་ལ་དགོངས་པ་རྒྱབ། འདི་འགྲོ་གི་འདུག་བ། ད་འདི་ངས་ནམ་རྒྱུན་མང་པོ་ཅིག་ལབ་གི་ཡོད། ས་ག་ལ་ང་ཚོའི་བླ་མ་གདན་འདྲེན་ཞུ་དུས་ག་ལ་ཨ་ནི་འདི་ག་བྲིས་རྒྱུ་ཡོད་ན་མེད་ན་གང་ག་བྲིས་ཅིག་ཡོད། འདི་ག་ལ་འགྲོ་གི་རེད་བ། ད་གལ་སྲིད་བླ་མ་དེ་ལ་རྟོགས་པ་ཅིག་ཡོད་པ་ཡིན་ན་ཡིན་པ་ཞིག་འདི་རྗེས་ལ་འགྲོ་མཁན་ང་རང་ཚོ་འདི་ནས་ལས་ཐ་མ་ཚང་མ་ལ་རྟོགས་པ་ཐུག་ཡོད་མ་རེད་བ། ཚང་མ་འདི་སྡོམ་ཚིག་བཏང་འགྲོ་གི་རེད་བ། དེ་འོག་ནས་ཡང་ཨ་ནི་ཉེས་པ་བསགས་གི་རེད་བ། དེ་ཡིན་ཙང་ངས་དེ་ཚོ་གདན་འདྲེན་ཞུ་བའི་ཁ་ཐོག་ལ་ཡ། འཁོར་ལོ་དང་ཟེར་ད་དེ་ཚོ་གི་གདོང་པ་དང་ཟེར་རུང་མཆོད་རྫས་ཀྱི་རིགས་དེ་རྩ་བ་ཉིད་ནས་མ་བྲིས་ཟེར་གྱི་ཡོད། དེ་རིགས་ཀྱི་ཚབ་ཏུ་མེ་ཏོག་པད་མ་ཅིག་བྲིས་ཤིག་ན་འགྲིག་འདུག་བ། མེ་ཏོག་པད་མ་འདྲ་པོ་དང་ཨུཏྤ་ལ་སོགས་འདྲ་པོ་མེ་ཏོག་དེ་འདྲ་བྲིས་དགོས་ཀྱི་ཡོད་ན་དེ་བྲིས་ཀྱི་ཡིན་ན་ཨ་ནི་མེ་ཏོག་དེ་བདུག་སྤོས་བཏང་ནས་འགྲོ་རོགས་ང་ཚོ་དེ་ད་མེད་པ་རེད། སྣང་བ་ཆེ། སངས་རྒྱས་བཅོམ་ལྡན་འདས་པའི་སྐུ་འཁྲུངས་ནས་པའི་འཁྲུངས་མ་ཐག་ཏུ་ཨ་ནི་མེ་ཏོག་པད་མ་བཀང་ནས་གོམ་པ་བདུན་སྤོས་ནས་ང་ནི་འདི་སྐྱིད་དེ་ན་ཆོག་ཅེས་གསུངས། ཟེར་བྱས་ནས་གསུངས་པ་ཡིན་ཙང་རྟེན་འབྲེལ་ཡོད་ཙང་མེ་ཏོག་བྲིས་ན་ཡག་གི་རེད་ཟེར། འོ་ད་དེ་ནམ་རྒྱུན་ངས་དེ་འདྲའི་རེ་སྐུལ་ཞུ་གི་ཡོད། དེ་ནི་ད་འདི་གི་དེ་གལ་ཆེན་པོ་རེད་འདུག་ཨ། ཐུགས་ཀྱི་མཚན་མ་ཡིན་ཙང་གང་དགོངས་ཉམས་ཕྱིན་པ་ཡིན་ན་ཉེས་པ་ཆེན་པོ་འགྲོ་གི་ཡོད། དེ་འདྲ་དེ་ལ་ནན་ཏན་བྱའོ། རྟེན་བཀྲམ་ཟིན་པ་ཡིན་ན་ཡང་དུས་ཡོད་མེད། ད་སྐུ་གསུང་ཐུགས་རྟེན་བཀྲམ་ཟིན་པ་ཡིན་ན། དུས་ཡོད་མེད་ལ་མ་ལྟོས་པར་བྱི་དོར་ངེས་པར་བྱའོ། ད་སྐུ་གསུང་ཐུགས་རྟེན་བཀྲམ་ཚར་བ་ཡིན་ན་ད་བྱི་དོར་བྱེད་ཡ་དེ་ང་རང་ཚོ་ཨ་ནི་སྐུ་གསུང་ཐུགས་རྟེན་བྱི་དོར་བྱེད་ཡ་ཟེར་ཡ་དེ་ད་ང་རང་ཚོ་སེམས་ཀྱི་ནུས་པ་འདྲ་བོ་ཅིག་དེ་ལ་དེ་འདྲ་ཡོད་ན་ཡང་ས་ཀུ་ཤ་དང་རྨ་ཆུ་སྒྲོ་ལ་སོགས་པ་དེ་འདྲ་ཡོད་པ་ག་ལེ་ག་ལེ་བྱེད་ན་ཡང་བྱི་དོར་བྱེད་ད། ཞལ་ཟས་དེ་ཚོ་གང་ག་ཕར་བསྲེས་བྱས་ཡང་ད་དུང་སེམས་ལྷའི་ནང་ད་ཞལ་ཟས་ཀྱི་ཅི་ལ་ཐོབ་ཡང་དེ་ལས་བདུད་རྩི་ཆགས་ཀྱི་བ། དེ་ཡིན་ཙང་། ད་མཆོད་གཤོམ་བཟོ་འདྲ་པོ་དང་མཆོད་པ་འབུལ་ས་དེ་ཚོ་ཉི་མ་རྟག་པར་ཕྱི་ཐག་བཏང་དགོས་རེད། ད་གིན་གཅིག་བཏང་ཚར་ཡིན་ཟེར་ཡ་མེད་པ་བྱས་ནས་ཁ་སང་བཏང་ཚར་གཙང་མ་ཡིན་ཟེར་ཡ་དེ་འདྲ་མེད་པ་བྱས་ཉི་མ་རྟག་པར་དེ་ཉིད་ཡོད་པ་ལ་མ་ལྟོས་པའི་ཁོ་ཉམས་ལེན་གྱི་རིམ་པ་ཅིག་ཕྱི་ཐག་བཏང་དགོས་རེད། དེ་ཡིན་དུས་ད་མ་གཞི་དེ་ནི་མར་ཡོང་གི་རེད། དེ་ནས་ཨ་ནི་འདི་འདུག་བ་དེ་ཨ་སོ་རེད། ཇི་ལྟར་ངེས་པར་བྱ་དགོས། བླ་མ་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན། ད་བླ་མ་དང་སངས་རྒྱས་དང་དེ་ཚོའི་སྐུ་གསུང་ཐུགས་རྟེན་དེ་རྣམས་ལ་རྒྱུ་དངོས་པོའི་འདུ་ཤེས། རྒྱུ་དངོས་པོའི་ནོར་གྱི་འདུ་ཤེས་ཀྱིས་བཟང་ངན་གྱི་དབྱེ་བ་ཕྱེ་བ་དང་། ད་ག་ནང་བཞིན་གྱི་གཞན་ལ་བཙོང་བ་དང་། ཚོང་གི་མ་རྩ་འཇོག་པ་དང་། གཞན་ལ་གཏའ་མ་འཇོག་པ་དང་། ཡང་ཅ་དངོས་འཇོག་སའི་གདན་དང་ཡོལ་བའི་གོ་འབྱེད་པ་སོགས་བྱེད་པ་ནི་ལས་ངན་མི་བཟད་པས་བསགས་ཏེ་དམྱལ་བའི་སྒོ་མོ་ཕྱེ་བ་ཡིན་པས་དེ་འདྲ་གཏན་ནས་བྱ་མི་རུང་། ད་བླ་མ་སངས་རྒྱས་ཀྱིས་ད་ག་རེ་ཡོད་རེད་ཟེར་ན་དེ་ལ་གཅིག་བྱས། ད་ག་ནང་བཞིན་གྱི་ཅ་དངོས་འཇོག་སའི་གི་གདན་ཟེར། དཔེ་ཆ་ཡར་བརྩིགས་དཔེ་ཆ་སྒང་ལ་ཨ་ནི་ཅ་ལག་བཞག་ཡ་འདྲ་བོ་དང་། དཔེ་ཆ་དེ་ཅ་ལག་དེ་ཡར་མཐོན་པོ་ཅིག་བཞག་དགོས་ན་གཞན་འོག་ལ་བཞག་ཡ་མེད་ན་དེ་དཔེ་ཆ་དེ་ཅོག་ཙེ་གི་དེ་རེད་པ་ད་ཚབ་ཅིག་དེ་སྒང་ལ་ཅ་ལག་བཞག་ཡང་ད་ག་ནང་བཞིན་གྱི་ཡོལ་བ་འདྲ་བོ་དེ་འདྲ་ཕར་རྒྱབ་དགོས་ཡོད་ན་ཅིག་རས་འདྲ་དེ་མ་རག་ག་འདུག་ཐང་ཀ་ཅིག་མ་ཐང་ཀ་ཅིག་དེ་མར་བཀལ་བཞག་ནས་དེ་ཕར་གཡོལ་བཅུག་དེ་འདུག་ཨོ་དེ་འདྲ་བྱས་པ་ཡིན་ན་ད་ག་རེ་ཡོད་ཟེར་ན་དེ་ཉེས་པ་ག་རེ་ཡོད་ཟེར། གདན་དང་ཡོལ་བའི་གོ་འབྱེད་པ་སོགས་བྱས་པ་ནི་ལས་ངན་མི་བཟད་པ་བསགས་ཏེ་དམྱལ་བའི་སྒོ་མོ་ཕྱེ་བ་རེད་ཟེར། ད་དེ་ཚོ་དེ་གས་ནི་དམྱལ་བའི་སྒོ་མོ་ད་ལྟ་ནས་ཕྱེ་འགྲོ་གི་ཡོད་རེད་ཟེར། ཉེས་པ་ཤིན་ཏུ་ཆེན་པོ་རེད། གཏན་ནས་བྱ་མི་རུང་ཟེར། གཏན་ནས་བྱ་མི་རུང་དེ་འདྲ་ང་ཁྱེད་ཚོ་རིམ་པ་དེ་ཐོབ་པ་གནང་དགོས་རེད། དེ་ནས་ད་ལྟ་མེད་ན་ཡང་ད་སྤྱི་ཚོགས་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། ཕྱི་ཡི་པའི་ང་རང་ཚོ་དངོས་པོ་ཇི་སྲིད་ཀྱི་ཡར་རྒྱས་ཕྱིན་པ་དེ་སྲིད་ཀྱི་མི་གི་པའི་སེམས་དེ་རེད་པ་དང་། ཁྲ་ཆུང་མིག་གིས་རྒྱུ་མཐོང་ན་གོ་ཁ་སེམས་ལ་དོན་ཞུགས་ཟེར་ཡ་ཅིག་ཡོང་ཡ་ཡོད། མིག་གིས་འདྲ་མ་འདྲ་མཐོང་། ཨ་མཆོག་འདྲ་མ་འདྲ་ཐོས། ཁྲ་ཁྲ་སིང་སིང་མང་པོ་བྱེད་ཡོང་དུས་སེམས་ལ་དོན་ཞུགས་ཡོང་དགོས། དེ་ཞུགས་ཡོང་དུས་གང་ལས་རྒྱུ་འབྲས་ལ་ཚིག་པ། ལས་འབྲས་ལ་མ་བརྩི་བ་ཅིག་གང་བྱུང་མང་བྱུང་བྱེད་ཀྱི་ད། དེ་འདྲ་ཡིན་ཙང་། དེ་འདྲའི་གི་ད་ནི་ང་རང་ཚོ་ད་སྙིགས་མ་ལྔ་བདོའི་གི་གནས་བབ་དེ་ལ་ཡ་དམ་པའི་ཆོས་བྱེད་མཁན་ཚོ་གི་དེ་ཚིག་གི་ང་རང་ཚོ་རིག་པ་སྒྲིམ་དགོས་རེད། དེའི་ཚིག་གི་ཉམས་ལེན་ལ་དངོས་གནས་དྲང་གནས་ཀྱི་བའི་ཉམས་ལེན་ཤ་མོ་ཅིག་བྱེད་ཐུབ་ཡ་ཅིག་དགོས་རེད་ད། དེ་བྱེད་པ་ལ་ད་དངོས་གནས་དྲང་གནས་བསྟན་པ་ལ་ཞབས་ཕྱི་ཞུ་དགོས་ཟེར་དེ་རེད། བསྟན་པ་འཛིན་ཟེར་ཡ་དེ་དེ་རེད། བསྟན་པ་ལ་ཞབས་ཕྱི་ཞུ་ཟེར་ཡ། བསྟན་པའི་སྦྱིན་བདག་ཟེར་བ་དེ་འདྲ་ལ་ཟེར་གྱི་རེད། ཤེས་སོང་ང་། དེ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་གི་ད་དུས་ཀུན་ཏུ་སླེབས་ཡོད་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་གཏན་ནས་བྱ་མི་རུང་། དེ་རྣམས་ཀྱང་ས་རྗེན་པར་འཇོག་པ་དང་ས་རྡུལ་དང་དྲི་མས་མ་གོས་པར། བརྙས་བཅོས་དང་བཞུགས་ཡུན་ཡང་ངན་ངོན་མི་བྱ་བར། སྐུ་གསུང་ཐུགས་རྟེན་འདི་དག་བཞུགས་ས་རྫོགས་པ་གཙང་མ་ཞིག་མཐོ་སར་བཞག་འོ་ད་དེ་འདྲ་དགོས་རེད། དེ་ཁུལ་ཆེན་པོའི་བཞུགས་ཁྲི་དང་། ན་བཟའ་བཞུགས་ཚུལ་སོགས་དང་བ་འདྲེན་པ་བྱས་ནས་བསྙེན་བཀུར་གྱི་གནས་སུ་བཞུགས་པ་ལས། རང་གི་ཤག་ཏུ་ཡོད་པའི་སྐུ་བརྙན་ལ་རྒྱུས་ཡོད་ཡིན་པས་ལྟ་རྒྱུ་གང་ཡོད་སྙམ་པ་མི་བྱ་བར། རང་ཉིད་ཀྱི་དེ་ནི་མཆོད་བཤམས་ནང་ལ་ཡོད་པའི་སྐུ་གསུང་ཐུགས་རྟེན་དེ་ཚོ་ཉི་མ་རྟག་པར་ཡོད་ཡོད་མ་རེད། དེ་ལ་ཉི་མ་ལྟ་རྒྱུ་གང་ཡོད་རེད། ཁོ་ད་ད་ག་རེད་བསམ་བསམ་རེད་མ་ཡིན་པར་ཉི་མ་རྟག་པར་སྐུ་གསུང་ཐུགས་རྟེན་དེ་ཚོ་ཡང་མཇལ། སྐུ་ཕྱག་ཕུལ། ཨ་ནི་མཆོད་པ་ཕུལ། ཉི་མ་རེ་རེ་ནས་བས་ནི་སྐུ་གསུང་ཐུགས་རྟེན་མཇལ་མཁན་ཡིན་ན་བསོད་ནམས་རླབས་ཆེན་པོ་ཆགས་བསགས་ཀྱི་ཡོད། རེད་པ་དང་། དེ་འདྲ་ཡིན་པ་ཡིན་ཙང་། སྐུ་གསུང་ཐུགས་རྟེན་རྣམས་ཉིན་ལྟར་མཇལ་ན། མཇལ་ཐེངས་རེ་རེ་ལ་ཡང་དེ་ནི་རང་ཉིད་ལ་མ་འོངས་པར། མ་འོངས་པར་སངས་རྒྱས་བྱང་སེམས་དེ་རྣམས་དངོས་སུ་མཇལ་བ་དང་། ད་ལྟ་ང་རང་ཚོའི་སྐུ་དང་གསུང་དང་དེ་ཚོ་རེད་པ་དང་ཞེ་དྲག་རྒྱུ་མེད་མཁན་འགུལ་སྐྱོད་རྒྱག་རྒྱུ་མེད་མཁན་ཅིག་ང་ཚོ་མཇལ་ནས་ག་རེ་ཡོད་བསམ་པ་ཡོད་རེད་པ་དང་། དེ་ལས་སོང་ཚུལ་ཚུལ་བའི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་པའི་དད་པ་ཡག་པོ་བྱས་ནས་ཉི་མ་རྟག་པར་མཇལ་བྱས་ནས་གསོལ་བ་སྨོན་ལམ་བཏབ་ཀྱི་ཡིན་ན་མ་འོངས་པ་སངས་རྒྱས་བྱང་སེམས་དངོས་གནས་དྲང་གནས་མཇལ་ཐུབ་ཡག་གི་བག་ཆགས་འཇོག་ཡོང་དགོས་རེད་པ་དང་། བག་ཆགས་ཆེན་པོ་འཇོག་གི་ཡོད་པ་དང་བསོད་ནམས་ཀྱི་རླབས་ཆེན་པོ་བསགས་ཀྱི་ཡོད་རེད་གསུངས། དེ་འདྲ་ཡིན་པ་ཡིན་ཙང་རང་རྒྱུད་ལ་དེ་ནི་རྒྱལ་བའི་སྐུ་གསུང་ཐུགས་ཐོབ་པ། རང་གི་རྒྱུད་ལ་དེ་ནི་རྒྱལ་བའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པ་དང་རྟོགས་པ་དེ་དང་དེ་རྟོགས་པ་ཐོབ་པ་ལ་སོགས་པའི་གི་བག་ཆགས་ཁྱད་པར་ཅན་འཇོག་པ་ཡིན། དེ་ནས་མདོ་པདྨ་དཀར་པོ་ལས། མདོ་པདྨ་དཀར་པོ་ལས་བདེ་གཤེགས། བདེ་གཤེགས་སྐུ་གསུམ་རྩེ་མོར་བྱས་པ་ལ་འཁྲུལ་ཞིག་པ་ཡི་སེམས་ཀྱིས་བལྟས་པ་ན། བལྟས་ན་ཡང་། དེ་དག་རིམ་གྱིས་སངས་རྒྱས་བྱེ་བ་མཐོང་ཞེས་གསུངས་པས། དེ་ལྟར་སངས་རྒྱས་ཀྱི་སྐུ་ལ་འཕྲོ་ཞིང་བལྟས་ནའང་བསོད་ནམས་དང་ཕན་ཡོན་དེ་ལྟར་འབྱུང་གསུངས་ན། ད་ལྟ་རང་རེའི་སེམས་དད་པ་ཆེན་པོས་མཇལ་ན་ཕན་ཡོན་དེ་ལྟ་བུ་འབྱུང་ངེས་སོ། ཅི་ཡིན་མི་འབྱུང་འདྲ་བོ་ལོ་དང་། སངས་རྒྱས་ཀྱི་སྐུ་གསུང་ག་རེ་གསུངས་པ་རེད་ཟེར་ན་མདོ་པདྨ་དཀར་པོ་ནང་ལ་སངས་རྒྱས་བདེ་གཤེགས་སྐུ་གསུང་བདེ་བར་གཤེགས་པའི་སྐུ་གཟུགས་འདི་བས་ང་རང་ཚོ་རྩིག་པ་ལ་རི་མོ་བྲིས་ཆོག་པའི་སྐུ་གཟུགས་ཙམ་ཞིག་ཡིན་པ་ཡིན་ན་ཡང་། དེ་ལ་དེ་ནས་ང་རང་ཚོ་སེམས་ཧ་ཅང་གི་ཕུགས་ཕྱིན་པ་དང་། སེམས་ལ་ཡང་དེ་ནས་ཕུགས་བདེ་བ་གཅིག་གིས་བལྟས་པ་ཡིན་ན། བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་ཡོད་རེད་གསུངས་པ་དང་། སེམས་བདེ་བ་ཞི་ཐུབ་ཡ་དང་བསོད་ནམས་ཆེན་པོ་བསགས་ཡ། དེ་ལས་ལྷག་པ་ཅིག་གིས་ང་རང་ཚོ་གི་དད་པ་ཡོད་པའི་སྟེང་ནས་ཡང་ན་སྐུ་དེ་མཇལ་གྱི་ཡིན་ན། མཇལ་ཐེངས་རེ་རེ་ལ་ཡང་དེ་ནས་བསོད་ནམས་རླབས་ཆེན་པོ་ཐོབ་པ་དེ་ནི་གདོན་མི་ཟ་བ་འདྲ་པོ་ཅིག་ད་ངེས་པར་དུ་ཐོབ་པ་ཅིག་རེད་པ། འོ་དེ་གསུང་གི་ཡོད། འོ་ད་དེ་འདྲ་ཡིན་པ་ནི་ཐུགས་བསྐྱེད་པ་ཡི་སེམས་ཀྱིས་བལྟས་པ་ན་ཡང་། དེ་དག་རིམ་གྱིས་སངས་རྒྱས་བྱེ་བ་མཐོང་གསུངས་པ། བག་ཆགས་དེ་འཇོག་གི་རེད་ཅེས་པའི་སེམས་ཐུགས་བསྐྱེད་པ་དེ་ག་རེ་ཡོད་ཟེར་ན་རྟེན་ཁྱད་པར་ཅན། མི་གི་ད་ཞིང་ཁྱད་པར་ཅན་ལ་བརྟེན་ནས་དེ་ནི་བསོད་ནམས་བསགས་ཡ་དེ་ཡིན་པ་ཞིང་ཁྱད་པར་ཅན། རེད་བ། རང་ཉིད་ཀྱི་སེམས་ཧ་ཅང་གི་མི་གི་ད་ཁོང་ཁྲོ་རོགས་པ་དང་ང་རྒྱལ་རོགས་པ་དེ་འདྲ་གི་སེམས་འཁྲུགས་བསྡད་པ་ཡོད་ན་ཡང་ཞིང་ཁོ་རང་གི་ཁྱད་པར་ཅན་ཞིག་ཡིན་ཙང་ཁོ་ལ་བལྟས་པ་ཙམ་གྱིས་མཇལ་བ་ཙམ་གྱིས་ནི་མ་འོངས་པ་ལ་དེ་ནི་དེ་དངོས་སུ་མཐོང་ཡ་དང་སངས་རྒྱས་བྱང་སེམས་དངོས་སུ་མཐོང་ཡ་གི་དེ་ནི་བསོད་ནམས་དེ་བསགས་འགྲོ་གི་ཡོད་རེད། ད་ང་རང་ཚོ་དད་པ་ཡོད་པའི་སྟེང་ནས་མཇལ་ན་དེ་ནི་དེ་ལས་ལྷག་པ་ཡོང་གི་རེད་པ་དང་། ཞེས་གསུངས་པས་དེ་ལྟར་སངས་རྒྱས་ཀྱི་སྐུ་ལ་སྤྲོ་ཞིང་བལྟས་ན་ཡང་བསོད་ནམས་ལ་ཕན་ཡོན་དེ་ལྟར་གསུངས་ན་ད་ལྟ་རང་ཉིད་སེམས་དང་བ་ཆེན་པོས་མཇལ་ན་ཕན་ཡོན་དེ་ལྟ་བུ་འབྱུང་བ་ངེས་སོ། འཇིག་རྟེན་པའི་སྲུང་མ་རྒྱལ་མཚན་ཡོད་ལ་དེ་དག་དེ་འདྲ་བླ་མ་སངས་རྒྱས་ཀྱི་སྐུ་ཡི་གྲལ་གུང་དང་སྐུ་ཡི་ལྷན་དུ་འཇུག་པ་དེ་འདྲ་མི་རུང་། གཉིས་པ་མཆོད་པ་གཡོ་མེད་པའི་ཚོགས་ལ་བཀོད་པ་མཛེས་པར་བཤམས་པ། ད་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་ཡག་པོ་ཞིག་ཡར་དྲངས་ནས་འོ་ན་དེ་ནི་དད་པ་ཡག་པོ་ཅིག་རེད་སོང་ན་དེ་ལ་དེའི་མདུན་ལ་འདི་ནི་ང་རང་ཚོས་མཆོད་པ་ད་མཆོད་པ་ཕུལ་དགོས་རེད་པ་དང་། གཉིས་པ་མཆོད་པ་གཡོ་མེད་པའི་ཚོགས་ལ་བཀོད་པ་མཛེས་པར་བཤམས་ཚུལ་ནི། དེ་ཡང་མཆོད་པ་གཡོ་མེད་ཅེས་པས་ས། གཡོ་ནི་རྒྱུ་ཡི་གཡོ་བ་དང་ཀུན་སློང་གི་གཡོ་བ་གཉིས་ཡོད། གཡོ་ཟེར་བ་དེ་ལ་ཡང་། ད་རྒྱུ་ཡི་གཡོ་བ་ནི་མཆོད་པའི་རྒྱུ་དེ་སྒྲུབ་པའི་སྐབས་སུ་སྐྱོན་ཞུགས་པ། ང་ཚོ་མཆོད་པ་ལ་མཆོད་པ་གཡོ་མེད་པ་ཟེར་འདུག་བ། ཏོག་ཏོག་ཟེར་འདི་ནི་དཔེ་ཆ་ཤེས་མཁན་ཚོ་གི་སེམས་ལ་ངེས་དགོས་རེད། སྦྱོར་བའི་ཆོས་དྲུག་གི་བོད་ཀྱི་ཚིགས་བཅད་དེ་ཚོ་ལ་ངེས་དགོས་རེད། དང་པོ་དེ་ནི་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། ཚིག་དེ་སོ་སོའི་བློ་ལ་ཡོད་པ་ཡིན་ན་དེ་ནི་བསམ་བློ་བཏང་ཆོག་གི་རེད། མཆོད་པ་གཡོ་མེད་པའི་ཚོགས་ལ་བཀོད་པ་མཛེས་པར་བཤམས་ཟེར། སྦྱོར་བའི་ཆོས་གཉིས་པ་དེ་རེད། དེ་ནི་མཆོད་པ་གཡོ་མེད་པ་ཟེར་བ་དེ་མཆོད་པ་ཟེར་དུས་ང་རང་ཚོ་ཡར་ཕུལ་ཡ་དེ་ཚོ་རེད་བ། ད་མཆོད་རྫས་ག་རེ་ཡིན་ན་ཡང་ཕུལ་ཡ། གཡོ་མེད་པ་ཟེར་གཡོ་ཟེར་དེ་ག་འདྲ་ཟེར་གྱི་ཡོད་རེད་བསམ་པ་ད་སེམས་ནས་དེ་ནས་དྲན་ཐུབ་དགོས་རེད་བ། ད་འོ་དེ་དེ་ནི་ཡིན་ཙང་ཚིགས་བཅད་དེ་ཚོ་སོ་སོ་ཚོ་བློ་ལ་ཡོད་པ་ཡིན་ན། གཡོ་ཟེར་ཡ་དེ་ནི་མཆོད་པ་གི་རྒྱུ་ཟེར་མཆོད་པ་ཕུལ་ཡ་གི་རྒྱུ་དེ་ཡོད་རེད། རྒྱུ་དེ་ལ་དེ་ནི་གཡོ་མེད་པ་ཅིག་དགོས་པ་རེད། རྒྱུ་དེ་མི་གཙང་བ་ཟེར་བ་དང་མཆོད་པ་ཕུལ་ཡ་གི་རྒྱུ་དེ་མི་གཙང་བ་ཅིག་བྱུང་སོང་ན་དེ་ནི་གཡོ་བ་རེད། དེ་ནི་དེ་ལ་དེ་ནི་རྒྱུ་ཡི་གཡོ་བ་ཟེར། ཀུན་སློང་མི་གཙང་བའི་སྒོ་ནས་མཆོད་པ་ཅིག་ཕུལ་བ་ཡིན་ན་ཀུན་སློང་གི་གཡོ་བ། མཆོད་པ་དེ་དེ་ནི་མཆོད་པ་རྣམ་དག་རེད་ཡོད་མ། བྱས་ཙང་མཆོད་པ་གཡོ་མེད་པ་ཟེར། གཡོ་མེད་པ། གཉིས་པ་དེ་བཀོད་པ་མཛེས་པར་བཤམས་པ་དེ་རེད་བ། ད་གཡོ་མེད་པ་ཟེར་ཡ་དེ་མཆོད་པ་ཕུལ་ཡག་གི་རྒྱུ་ཅིག་ཡོད་རེད་བ། འོ་དེ་ཀུན་སློང་ཡང་ན་ཀུན་སློང་གི་གཡོ་བ། ཡང་ན་རྒྱུ་ཡི་གཡོ་བ། འོ་ད་དེ་རེད། ད་དེ་ག་རེ་རེད་ཟེར་ན་རྒྱུ་ཡི་གཡོ་བ་ཟེར། ད་རྒྱུ་ཡི་གཡོ་བ་ནི། མཆོད་པའི་རྒྱུ་དེ་སྒྲུབ་པའི་སྐབས་སུ་སྐྱོན་ཞུགས་པ་ཟེར། མཆོད་པ་ཕུལ་ཡག་གི་རྒྱུ་སྒྲུབ་ཡག་བྱེད་པ་དང་སྒྲུབ་པ་སྐྱོན་ཞུགས་པ་རེད། སྐྱོན་ཞུགས་པ། ནོར་འཁྲུལ་ཆེ་བ། ད་དེ་ལས་མེད་ན་ང་རང་ཚོ་འདི་འདི་ལས་ནི་རབ་བྱུང་རྣམས་ཀྱིས། རབ་བྱུང་རྣམས་ཀྱིས་ལོག་འཚོ་ལྔ་ཡི་སྒོ་ནས་དེ་ནས་སྒྲུབ་པ་དང་། ལོག་འཚོ་ལྔ་ཡི་སྒོ་ནས་སྒྲུབ་པ། མཆོད་པ་དེ་ལ་དེ་ནས་ལོག་འཚོ་ལྔ་ཟེར་ནས་ལོག་པའི་འཚོ་བ་ཟེར་གྱི་རེད་བ། ད་མཆོད་པ་ཕུལ་ཡག་གི་རྒྱུ་སྒྲུབ་དུས་གང་ནས་དེ་ནས་རྣམ་པར་དག་པ་དང་མ་དག་པ་དེ། མ་དག་པ་དེ་ལ་ལོག་པ་རེད། ལོག་པའི་འཚོ་བ། རྒྱུ་སྒྲུབ་པ་དང་། ཁྱིམ་པ་ཚོ་གིས་མར་ཁེ་དང་བྱེ་ལོག་སྲང་ལོག་བྱེད་པ། ད་འདི་ལོག་འཚོ་ལྔ་ཟེར་ཡ་དེ་ང་རང་ཚོ་དེ་རེད། རྙེད་པས་རྙེད་པར་འཚོ་བ་ཟེར་ཡ་རེད་པ། ད་ང་རང་ཚོས་མ་ལྟ་འོ་ནི་མ་འདོད་པ་ཡང་དང་དུ་བྱེད། བྱེ་ལོག་སྲང་ལོག་འཛུགས་པ་དང་མགོ་སྐོར་བསླུ་བྲིད་སོགས་ཤིན་ཏུ་བྱ་བ་ངན་པ་སྒྲུབ་པའི་ཨ་ནི་རྒྱུ་ལྟ་བུ་ལ་ཟེར་ཟེར། ད་མཆོད་པ་འབུལ་ཡག་གི་རྒྱུ་དེ་ལ་ང་རང་ཚོ་རབ་བྱུང་ཚོ་ཡིན་ན་ལོག་འཚོ་ལྔ་ཡི་སྒོ་ནས་སྒྲུབ་བྱེད་པ་ཟེར། ད་ལོག་འཚོ་ལྔ་དེ་འོག་དེ་ལ་འགྲེལ་བཤད་ཡོད། ལོག་འཚོ་ལྔ་ཡི་སྒོ་ནས་སྒྲུབ་བྱེད་པ། དེ་མ་ཡིན་པའི་ཁྱིམ་པ་ལྔ་ཁྱིམ་པ་ཚོ་ཡིན་པ་ཡིན་ན་ཨ་ནི་མར་དང་ཟེར་བ་ད་འདི་ཚོ་ཉི་མ་སྐད་ཆ་རེད་བ། མར་དང་བྱེ་ལོག་སྲང་ལོག་གང་ལྟར་ང་རང་ཚོའི་མགོ་སྐོར་བཏང་ཡག་རེད། ད་ཚོང་ཅིག་བརྒྱབ་པ་ཡིན་ན་ཕ་རོལ་མི་དེ་མགོ་སྐོར་བཏང་ས་ཨ་རག་བྱེད། འོ་ད་མགོ་སྐོར་བཏང་ནས་ཨ་ནི་སོ་སོ་ལ་སླེབས་པ་དང་། འོ་ད་དེ་ནི་མ་བུན་བཤད་ནས་སོ་སོ་ལ་སྦྱོང་བ་དང་། ད་ནང་བཞིན་གྱི་རྐུ་མ་བརྒྱབ་ནས་སོ་སོ་ལ་སྦྱོང་བ་དང་། ཇག་པ་བརྒྱབ་ནས་སྦྱོང་ཡ་དང་། ནང་ཆོས་མཆོད་པ་ཕུལ་ཡག་གི་རྒྱུ་དེ་ཕ་རོལ་པོ་ནི་རང་གི་ལག་པ་ལ་སླེབས་ཡག་གི་ཐབས་ཤེས་བྱེད་ཡག་ནི་ཕ་རོལ་ཏུ་མ་ལས་རང་ལེན་བྱེད་ཡག་ཆོག་དང་ཕ་རོལ་པོ་མི་གི་མ་དེ་རང་དེ་བྱེད་ཡག་ཅིག་བཟོ་ཡག་ཆོག་དང་ཐབས་ཤེས་བྱས་ནས་ལེན་པ་དང་། འོ་ད་དེ་འདྲས་བྱེད་ཡག་འོ་ད་དེ་ནི་བྲེ་ལོག་སྲང་ལོག་ཟེར་ཡག་དང་། ཨ་ནི་འདི་ཚོ་སྔས་མ་དེ་འདྲས་ཡོད་རེད། ད་དེ་འདྲ་སྐད་ཆ་རེད། མགོ་སྐོར་བསླུ་བྲིད་སོགས་ཀྱི་ཤིན་ཏུ་བྱ་བ་ངན་པས་བསྒྲུབས་པའི་རྒྱུ་དེ་རྒྱུ་ཡི་གཡོ་བ་རེད། མཆོད་པ་ཕུལ་ཡག་གི་རྒྱུ་དེ་མི་གཙང་བ་ཆགས་སོང་རེད། སྒྲུབ་པ་དང་བྱས། འོ་དེ་དེ་འདྲ་ཅིག་ལ་ཟེར་གྱི་རེད། རང་ལ་འབྱོར་པ་ཡོད་ཕྱིན་སེར་སྣ་མ་བྱིན་པ་གང་གིས་ཅི་འབྱོར་ཕུན་སུམ་ཚོགས་པར་བྱ་དགོས་ཤིང་། འབྱོར་བ་ཆེན་པོ་མེད་ཀྱང་རབ་བྱུང་རྣམས་ཀྱིས་སྡིག་ལ་མ་འཛེམ་པར་ཤ་ཐང་ཐང་དུ་ཐབས་དུ་མའི་སྒོ་ནས་ཡོ་བྱད་བསགས། རང་རྒྱུད་ཀྱི་ཚུལ་ཁྲིམས་ཁ་ར་སྣ་ར་དུ་བཏང་ནས་ཤ་ཐང་ཐང་དུ་བསགས་པའི་ནོར་དེ་མཆོད་པ་ཕུལ་བ་ལ་ཚོགས་ཞིང་རྣམས་ཐུགས་མི་དགྱེས་པར་མ་ཟད་ཐུགས་གཏིང་ནས་ཁྲོ་བའི་རྒྱུ་རུ་འགྲོ་བ་ཡིན་པས་དེ་ལྟར་མི་བྱ་ཟེར། རབ་ཏུ་བྱུང་བ་རྣམས་ཀྱིས་ད་ང་རང་ཚོ་རབ་ཏུ་བྱུང་བ་རྣམས་ཀྱིས་མཆོད་པ་ཞེ་པོ་ཞེ་པོ་དེ་འདྲ་ཞུ་བ་མེད་པ་ཡིན་ན་ཡང་ད་མཆོད་པ་ཅིག་ཕུལ་དགོས་རེད་ཟེར། བརྒྱ་འབུལ་སྟོང་འབུལ་བྱེད་དགོས་རེད་བསམ། དེ་བྱེད་པའི་ཆེད་དུ་ཨ་ནི་མཆོད་པ་ཕུལ་ཡག་གི་རྒྱུ་དེ་གྲུབ་པ་བྱེད། རྒྱུ་དེ་གྲུབ་པ་བྱེད་ནས་དེ་ནས་པའི་སོ་སོའི་དེ་ནས་པའི་རེ་བ་རྒྱུད་ལ་ཡོད་པའི་སྐད་དེ་ནས་སྡོམ་པ་དེ་ཚོ་ཕར་ཁ་རེ་ང་རེ་བྱེད། སྡོམ་པ་ཤོར། སྡོམ་པ་རེ་བ་དང་ཉམས། དེ་ཚོ་བྱས་ནས་དཀའ་ལས་བརྒྱབ་ནས་ཨ་ནི་རྒྱུ་རེ་ཟེར་ལྟ་བ་སྲིད་ཇུས་རེད་སོང་ན་དེ་ཚོ་ཁོས་མ་མཆོད་པ་ཕུལ་ཁ་བྱས་ན་མཆོད་པ་དེ་མི་གཙང་བ་ཆགས་སོང་། དེ་ལས་ལྷག་པ་ཅིག་གིས་སོ་སོའི་སངས་རྒྱས་ཀྱི་བསྟན་པའི་གཞི་མ་འདྲ་པོ་དེ་རང་རྒྱུད་ལ་ཡོད་པའི་གི་ཚུལ་ཁྲིམས་དང་སྡོམ་པ་དེ་རེད། དེ་གི་ཉམས་དུ་བཅུག་པ་ཡིན་ན་མཆོད་པ་དེ་ཕུལ་ན་ག་རེ་ཡོང་བ་རེད། ག་གེ་ཡོང་བ་མ་རེད། འོ་ན་དེ་འདྲ་ཡིན་པ་ཡིན་ཙང་ཤ་ཐང་ཐང་དུ་བསགས་པའི་ནོར་གྱི་མཆོད་པ་ཕུལ་བ་ལ་ཚོགས་ཞིང་རྣམས་མི་དགྱེས་ཟེར། དེ་བྱས་ན་ཚོགས་ཞིང་ཟེར་དུས་མཆོད་པ་ཕུལ་ས་གི་ཚོགས་ཀྱི་ཞིང་ཚོ་ཐུགས་དགྱེས་པོ་ཡོང་བ་མ་རེད། མ་ཟད་པས་ནི་ཐུགས་གཏིང་ནས་ཁྲོ་བའི་རྒྱུ་རུ་འགྲོ་བ་ཡིན། དེ་ལྟར་མི་བྱ། རབ་བྱུང་རྣམས་ཀྱི་མཆོད་པའི་གཙོ་བོ་ནི་སྒྲུབ་པའི་མཆོད་པ་ཡིན་ནོ། ད་སྒྲུབ་པ་ཉམས་ལེན་བྱེད་ཡ་དེ་ནི་རབ་བྱུང་རྣམས་ཀྱི་ད་མཆོད་པ་ནི་གཙོ་བོ་དེ་རེད། ད་སྒྲུབ་པ་ཉམས་ལེན་ཡག་པོ་བྱས་ན་མཆོད་པ་རྣམས་ལ་བླ་ན་མེད་པ་སྒྲུབ་པའི་མཆོད་པ་ཟེར་གྱི་རེད། དེ་ཡང་འདི་ནི་ལོག་འཚོ་ལྔ་ཟེར་དམ་བཅའ་ཡི་གེ་ད་རབ་བྱུང་རྣམས་ཀྱི་ཕུལ་ཡག་གི་རྒྱུ་ཡི་གཡོ་ཡག་གི་ལོག་འཚོ་ལྔ་ནི་འདུལ་བ་སུམ་བརྒྱ་པ་ནི། བརྙས་ཕྱིར་སྤྱོད་ལམ་ཚུལ་འཆོས་ཡིན་པར་བསྟན། ཆགས་པས་གཞན་ལ་གནོད་པ་ཐོབ་ཀྱིས་འཇལ། ཆུང་ངུར་བྱས་ན། ཆུང་ངུར་བྱས་ནས། ཆུང་ངུར་བྱས་ནས་མང་པོ་འཚོ་བྱེད་དང་གཞན་གྱི་སྡུག་བསྔལ་བྱེད་པའི་གཞོགས་སློང་ཡིན། བརྙས་པའི་ཕྱིར་ནི་བཅབས་དང་སྙན་པ་སྨྲ། ཐམས་ཅད་ཁ་གསག་ཡིན་པ་འཕགས་པས་ཤེས་ཅེས་དང་། ལམ་རིམ་རྣམ་གྲོལ་ལག་བཅངས་ལས། ཁ་གསག་གཞོགས་སློང་བརྙས་པས་བརྙས་པ་འཚོ་བ་ཐོབ་ཀྱིས་འཇལ་བ། ཚུལ་འཆོས་བཅས་ལྔ་དེ་ལ་དེ་ནི་འདུས་པ་རེད། ལོག་འཚོ་ལྔ་ཟེར་རེད། ད་ང་རང་ཚོའི་མཆོད་པ་ཕུལ་ཡ་རྒྱུ་ཟ་སྟངས་དེ། ད་དང་པོ་དེ་ཁ་གསག་རེད་འདུག་བ། ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་མར་བང་བསྒྲིགས་ནས་ཡོད་ཡ་དེ་དང་པོ་དེ་ཁ་གསག་རེད། དེ་ལ་དེ་ནི་ཀུན་སློང་མ་དག་པའི་སྒོ་ནས་དེ་ནི་སྦྱིན་བདག་སོགས་ཀྱིས་བྱས་པའི་ཁ་ཐེ་ཐེར་བྱེད་པའི་དེའི་ནོར་གྱི། དེའི་ནོར་སོགས་སྦྱིན་ན་ལོག་འཚོ་ཡིན། ཀུན་སློང་མ་དག་པའི་སྒོ་ནས་ཟེར་དང་ཀུན་སློང་ལ་ཕན་སེམས་རྩ་ནས་མེད་པ་བྱས། ཕན་སེམས་རྩ་ནས་མེད་པ་དེ་འདྲའི་གི་ཀུན་སློང་ངན་པའི་ཐོག་ནས་ཨ་ནི་སྦྱིན་བདག་ལ་སོགས་པ་དེ་འདྲའི་རྩ་ནས་པའི་ཨ་ར་མ་ར་བལྟས་བྱས་ནས་དཀའ་ལས་བརྒྱབ། དེ་ནས་རག་པ་དེ་ཕུལ་བ་ཡིན་ན་ཀུན་སློང་མ་དག་པ་ཡིན་ཙང་ཨ་ནི་མཆོད་པ་དེ་མི་གཙང་བ་ཆགས་སོང་རེད། ད་ཀུན་སློང་རང་བཞིན་དྲང་པོས་ཁ་སྐད་བྱས་ནས་ཨ་ནི་སྦྱིན་ཀྱང་ལོག་འཚོ་མི་འགྱུར་ཟེར། ཡང་ཀུན་སློང་བཟང་པོའི་པའི་སྦྱིན་པའི་འདྲ་པོ་དང་ད་ནང་བཞིན་གྱི་པའི་དགེ་འདུན་གྱི་འཚོ་བ་དངོས་གནས་དྲང་གནས་ཀྱི་དེ་དགེ་འདུན་གྱི་འཚོ་བ་ཆེད་དུ། ད་ནང་བཞིན་གྱི་ཕ་རོལ་པོ་སྦྱིན་བདག་ལ་སོགས་པ་ལ་ཕན་པའི་ཆེད་དུ་ཨ་ནི་བསོད་ནམས་གསོག་བཅུག་དེ་འདྲ་གི་ཐོག་ནས་སོ་སོའི་ཨ་ནི་པའི་ཁ་ཁྱད་པར་བ་དེ་འདྲ་བྱས་ནས་རག་པ་ཡིན་ན་དེ་ལོག་འཚོ་ལ་འགྲོ་གི་ཡོད་མ་རེད། ད་ཀུན་སློང་ལ་རག་ལས་པ་ཡིན་ཙང་ཀུན་སློང་རྣམ་དག་རེད་ཀྱི་ཡོད་རེད། ད་གཞོགས་སློང་ཟེར་ཡ་དེ་ཁ་ཐུག་ལ་མ་ལབ་པ་བྱས་ནས་སྐད་ཆ་བསྐོར་ནས་ཨ་ནི་མཐར་དོན་དངོས་པོ་དེ་རང་ལ་ཐོབ་པར་འདོད་པ་དེ། དཔེར་ན་རང་ལ་བསྙེན་བཀུར་འདོད་ནས་སྦྱིན་བདག་སོགས་ལ་ང་ལ་དེང་སྐབས་ཇ་མར་ཡོད་དེ་འབྲུ་དང་དངུལ་ཅུང་ཟད་དཀོན་པར་འདུག་ཅེས་ཟེར་བ་ལྟ་བུའོ་ཟེར། ད་ཀུན་སློང་ངན་པའི་རེད་ད། ཀུན་སློང་ངན་པ་བྱས་ནས་འོ་དེ་འདྲས་ཀྱི་དེ་ནས་སྐོར་ར་བརྒྱབ་ནས་གང་ལྟར་རང་ལ་ཐོབ་ཡག་གི་ཐབས་ཤེས་བྱེད། སྔར་དེ་ནས་པའི་སྔ་ལོར་ཁྱོད་ཀྱིས་ང་ལ་སྦྱིན་པའི་ཇ་དེ་ཤིན་ཏུ་ཕན་པོ་བྱུང་ཞེས་པ་ལྟ་བུ། ད་འབྲུ་དང་དངུལ་ཤུགས་ཀྱིས་ད་ ད་དཔེ་བཞག་ར་མ་གཏོགས་ཆུ་དེ་སློང་བ་ལ་ཟེར་རེད་ཟེར། སྐོར་ར་རྒྱག་ནས། དེ་ནས་ཀུན་སློང་ངན་པ་བྱས་ན་ཡང་གཉེན་པོ་དེ་ཀུན་སློང་མེད་པ་ཟེར་བ། གཉེན་པོ་གི་ཀུན་སློང་ངན་པ་དེ་འདྲ་མེད་པ་ཅིག་རང་བཞིན་དྲང་པོར་དེ་ལྟར་བརྗོད་ན་མེད་པ་ལ་མེད་དགོས་ཀྱི་འདུག་ཟེར་ར་དེ་འདྲ་ཡོད་པས། འདི་ནས་ཀུན་སློང་ངན་པ་མེད་པ་བྱས་ནས་ཡིན་ན་གཞོགས་སློང་དུ་མི་འགྱུར་བར་གསུངས། རྙེད་པའི་རྙེད་པ་འཚོལ་བ་ཟེར་ནས་འདི་ནི་ཕར་ཆུང་ངུ་ཞིག་བྱས་ནས་ཚུར་དེ་ལས་ལྷག་པ་ཞིག་བྱུང་ན་བསམ་པའི་དེ་ནི་ཡོང་ཐབས་བྱེད་པ་ཡིན་ཟེར། གློ་བུར་དུ་རང་ལ་རྙེད་པ་ཡོང་དུ་རེ་བ་ཁོ་ནའི་སྦྱིན་བདག་སོགས་ལ་སྤྲེལ་ལད་ཀྱིས། ལག་ཏུ་ཁ་བཏགས་སོགས་ཁྱེར་ནས་ཁ་བདེ་བདེ་མགོ་གཡུག་གཡུག་སྐད་སྙན་སྙན་བྱེད་པ་འདི་ནི་དེང་སང་མི་འཇོན་པོ་དང་རྒོད་པོ་ཞིག་ལ་བརྩི་འདུག་ཀྱང་། འདི་ནི་ལོག་འཚོ་ལ་ནན་ཏན་དུ་བྱེད་པ་ཡིན་པས་གཟབ་དགོས་པ་ཤིན་ཏུ་མངོན་ཟེར། འོ་དེ་འདྲ་གཟབ་གཟབ་མ་བྱས་པ་ཡིན་ན་འདི་ཚོ་ལ་ད་ང་རང་ཚོ་དུས་ངན་ཟེར་དགོས་མ་རེད་པ། ད་དུས་རབས་འདི་འདྲ་ཅིག་གི་མར་སླེབས་ཡོང་དུས་འདི་འདྲའི་གི་ལས་འདི་ལ་འདི་ནི་བས་དེ་ལས་འདི་ནི་འཇོན་པོ་དང་འདི་ནི་བས་འོ་ད་འདི་འདྲ་ཅིག་ལ་བརྩིས་ནས་འགྲོ་ཡོང་དུས་འོ་འདི་འདྲ་བྱེད་མཁན་མང་རུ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 ་འགྲོ་གི་ཡོད་རེད་པ། དེ་ལ་འདི་ལ་གཟབ་གཟབ་བྱེད་དགོས་འདུག་བསམ་གྱི་ཡོད། ཡང་དེ་འདྲའི་ཀུན་སློང་མེད་པ་ཟེར་ན། ཀུན་སློང་གཙང་ནས་དེ་འདྲ་བའི་ངན་པ་གཙང་ནས་མེད་པ་བྱས་ནས་ཀུན་སློང་རང་བཞིན་དྲང་པོའི་ཐོག་ནས་སྦྱིན་བདག་ལ་སྣེ་ལེན་བཟང་པོ་བྱས་འདི་དགོས་རེད་པ། སྦྱིན་པའི་བདག་པོ་དེ་འདྲ་ཡོང་དུས་སྒང་ལ་ང་རང་ཚོ་སྣེ་ལེན་འདྲ་པོ་དང་གང་བཟང་བཟང་གང་ཡག་ཡག་གང་འཇོན་འཇོན་མ་བྱས་པ་ཡིན་ན་ཨ་ནི་ཁོ་མི་དེ་ལ་ཤེས་ཁ་མེད་པ་དང་མི་དེ་ལ་དེ་ནི་ག་རེ་བ་དེ་ག་སོང་རེད་དེ་གི་དྲིན་ལན་བསམ་མ་ཤེས་པ་འདྲ་པོ་དང་། ཨོ་ད་རྒྱུན་ཐག་མེད་པ་འདྲ་པོ་བསམ་གྱི་རེད་པ། དེ་བྱེད་ཆོག་གི། དེ་ཀུན་སློང་བཟང་པོའི་དྲང་པོ་བྱས་པ་ཡིན་ན་ཁོ་ཡག་ད་ཡ་རབས་ཅིག་ཏུ་བརྩི་གི་རེད་པ། སྦྱིན་བདག་ལ་སྣེ་ལེན་བཟང་པོ་བྱེད་པ་སོགས་ནི་ལོག་འཚོར་མི་འགྱུར་བ་མ་ཟད་ཡ་རབས་ཚུལ་མཐུན་གྱི་ལས་ཤིག་ཡིན་པས་དབྱེ་བ་ཕྱེ་ཤེས་པ་དགོས་སོ། ད་དེ་ཚོ་དེ་ལ་དབྱེ་བ་ངེས་པར་དུ་ཕྱེ་ཤེས་པ་ཅིག་དགོས་ཀྱི་ཡོད། ཐོབ་ཀྱིས་འཇལ་བ་ནི་ཀུན་སློང་མ་དག་པས་མི་འདོད་བཞིན་དུ་ནན་གྱིས་སློང་བ་དང་སྦྱིན་བདག་དད་པ་ཅན་གྱི་དངོས་སོ། སྦྱིན་བདག་དད་པ་ཅན་གྱི་དངོས་སོ། དངོས་པོ་གང་ཞིག་གཞན་ཆོས་པ་རྣམ་དག་ཞིག་ལ་འབུལ་བ་མཐོང་ན། འདི་ཞིག་མཐོང་སོང་ན། དེ་རང་ལ་བྱེད་ཐབས་ཀྱི་ཀུན་སློང་ངན་པ་གཞན་ལ་སྐྱོན་སྣ་ཚོགས་བརྗོད་དེ། མཐར་རང་ལ་ཐོབ་པར་བྱེད་པ་ལ་ཟེར། ད་དེ་མི་སྲིད་པའི་ཉེན་ཁ་ཆེན་པོ་དང་དེ་ཐོབ་ཀྱིས་འཇལ་བ་ཟེར་བ་དེ་རེད་བ། འདི་ནི་ཉེན་ཁ་ཆེན་པོ་ཡང་རེད་ལ་ད་འདི་ནི་སྡིག་པ་ཆེན་པོ་རེད་བ། དཔེར་ན་བ་ཡིན་པ་ཡིན་ན་མི་གཞན་དག་ཅིག་གིས་ཨ་ནི་མི་གཞན་དག་ཆོས་པ་རྣམ་དག་ཅིག་ལ་དེ་གི་ད་དངོས་པོ་འདྲ་པོ་དང་དེ་གི་ད་དངུལ་འདྲ་པོ་དེ་འདྲ་ཕུལ་ཡག་གི་དེ་འདྲ་མཐོང་སོང་ན། རང་ཉིད་ཀྱིས་དེ་མཐོང་ཡོང་དུས་སྒང་ལ་རང་ལ་དེ་མེད་པ་ཡིན་ཙང་ད་ཐབས་ཤེས་སྣ་མིན་སྣ་ཚོགས་ཀྱིས་དེ་རང་ལ་ཡོང་ཡིན་ཆེད་དུ་ཕར་ཚུར་དེ་སྦྱིན་བདག་དེ་དང་ཕྱིན་ཏེ་ཨོ་ད་ཁྱེད་རང་གིས་ཁོ་ལ་དེ་སྤྲད་ཡག་གི་གྲ་སྒྲིག་ཕུལ་བ་གྲ་སྒྲིག་བྱེད་ཀྱི་ཡོད་པས། ཨོ་ད་འགྲིག་ད་འགྲིག་གི་རེད་དེ། ཁོ་གཅིག་གཅིག་གཅིག་རེད་ད། ཁོ་གཉིས་གཉིས་གཉིས་རེད་ད། ད་ཁོ་གཅིག་གཅིག་རེད་ཟེར་བཤད་ནས། ཁོས་སྐྱོན་ལུང་པ་གང་ཅི་བཤད་ཤར་བ། ཐ་མ་ལས་དེ་ལྟ་མ་ད་ང་དྲག་ཤོས་རོགས་ཆགས། ཁོས་ང་ལ་དེ་ནི་སྤྲད་ཡག་གི་ཐབས་ཤེས་བྱས་ཏེ་ད་ང་ལ་སླེབས་སོང་ན། ད་ང་གི་དེ་ལོག་འཚོ་བཞག་ཚར། ད་ཐོབ་ཀྱིས་འཇལ་བ་ཟེར་ཏེ། ད་ནང་བཞིན་གྱི་ཡང་ཆ་ཚང་མ་བཟུང་ཡིན་ན་ཁོས་དེ་ད་ཁྱེད་རང་ཕྱེད་ཀ་ས་ཆུ་ཁ་ཁ་སྤྲད། ཕྱེད་ཀ་དེ་ཅི་ཅི་ཅི་གི་སྤྲད། ཕྱེད་ཀ་དེ་གཉིས་གཉིས་ཡང་སྤྲད་སོང་བགོ་བཤའ་རྒྱབ་བཅུག་ཁོ་རང་སྦྱིན་བདག་ཁོ་རང་གི་སེམས་པ་ནང་ལ་ཆ་ཚང་ཁོ་ལ་ཕུལ་ཡག་གི། ཡང་ན་དགོན་པ་ཡིན་ན་དགོན་པ་དེ་ལ་ཕུལ་ཡག་དང་གྲྭ་པ་ཡིན་ན་དགེ་འདུན་དེ་ལ་ཕུལ་ཡག་གི་བློ་ཡི་སེམས་པ་བཏང་ཚར་རེད། ཨ་ནི་སོ་སོའི་དེ་བ་ཚ་ལ་ཡར་འཛུལ་བྱས་དེ་ཕ་གི་ལ་བགོ་བཤའ་རྒྱབ། དེ་ཡ་གི་ལ་བགོ་བཤའ་རྒྱབ་ཟེར་བྱས་ནས་བགོ་བཤའ་རྒྱབ་བཅུག་སྦྱིན་བདག་དེ་སེམས་ད་འགྲིག་དེ་འགྲིག་གི་རེད་བསམ། སེམས་ནང་ལ་ཁོ་ཚིག་ནང་ལ་ཨ་ཁ་ད་དེ་ང་རང་འདི་འདྲ་ཅིག་བསམ་ཟེར་ཏེ་ད་བགོ་བཤའ་རྒྱབ་ད་འགྲིག་དེ་འགྲིག་གི་རེད་བསམ་པ་ཅིག་བྱུང་བ་རེད། ད་དེ་དུས་ཁོ་ཉེས་པ་ཆེན་པོ་བསགས་ཚར་འདུག་བ། འོ་དེ་དེ་ནི་དེ་ཡང་དེ་ནི་འོ་དེ་དགེ་འདུན་གྱི་དེ་ནི་སྒོ་འཕྲོག་པ་གཏོང་སྒོ་རེད་པ། ད་སྒོ་འཕྲོག་པ་ཡིན་དགོས་ཀྱི་ཡོད། དགེ་འདུན་ལ་ཡོང་ཡས་དེ་གཞན་དག་ཅིག་ལ་བགོ་བཤའ་རྒྱག་བཅུག་དབྱར་ཁ་ལ་གཏོང་ཡས་དེ་དགུན་ཁ་ལ་བགོ་བཤའ་རྒྱག་བཅུག་འོ་དེ་ཅིག་ཉེས་པ་ཆེན་པོ་ཡོད་སོང་འདུག་བ་ནང་ལ་འདུག་པ། འོ་དེ་དེ་ཐོབ་ཀྱིས་འཇལ་བ། ད་ཚུལ་འཆོས་ཟེར་བ་དེ། ཚུལ་འཆོས་ནི་ཤག་ཏུ་གང་བྱུང་བྱས་ནས་སྦྱིན་བདག་སོགས་གཞན་གྱི་མདུན་དུ་བཅས་མཚམས་དང་སྤྱོད་པ་བཙུན་མདོག་དང་དུང་མདོག་བྱས་ཏེ་རྙེད་པ་དེ་ནས་དངོས་སུ་ཕྲན་བུ་བྱེད་ཨེ་ཉན་གྱི་དེ་ནས་རེ་བ་བྱེད་པ་ལ་ཟེར་བས་དེ་འདྲ་མི་རུང་ཟེར། ད་འདི་འདི་འདྲ་དྲན་གྱི་ཡོད། ཡང་དེ་འདྲའི་ཀུན་སློང་མེད་པར་ཁྱིམ་པ་སུན་འབྱིན་བྱས་ན་མི་རུང་སྙམ་པའི་ཀུན་སློང་བཟང་པོའི་ཤག་ཏུ་སྡོད་ཚུལ་ལས་བཙུན་མདོག་གང་བྱས་ཀྱང་བྱས་ཀྱང་ཚུལ་འཆོས་སུ་མི་འགྲོ་བ་མ་ཟད་བསྟན་པའི་མིག་རྒྱན་དུ་ཡང་ཕན། དེ་དྲན་གྱི་ཡོད། སྤྱིར་བཏང་ང་རང་ཚོ་ཚུལ་འཆོས་ཟེར་ཡག་དེ། བཟང་མདོག་དང་མིའི་སྔུན་ལ་ཡ་ཨ་ནི་ཅིག་སོ་སོ་བཟང་མདོག་རེ་བ་བྱས་ཅིག་འདྲ་ཆགས་མདོག་ཁ་པོ་བྱས་ཅིག་དང་དེ་རེད། ད་རེད་ཚུལ་ཆུང་རེད་བ། སོ་སོ་ཤག་ལ་ག་དུས་མ་ཅིག་བྱས་དེ་ན། རེད་དེ་ཡིན་ན། འོ་འདི་འདྲ་ལ་ཡ་ངས་འདི་བྱས་པ་ཡིན་ན་དེ་ལ་བརྟེན་ནས། ཨ་ནི་ཁོ་རང་ལ་ཡང་པའི་རྟག་པར་དེ་འདྲའི་བྱེད་དུས་གང་ལ་འདི་གི་བཟང་པོ་འདི་གི་དགོངས་གཞི་ཅིག་སོ་སོ་ལ་སྦྱར་ནས་ཡག་པོ་ཆགས་ཡག་གི་གཞི་གཅིག་དང་གཉིས་ནས་ཨ་ནི་ཁྱིམ་པ་སུན་འབྱིན་མི་ཡོང་གི་གཞི་གཅིག་ཡག་པོ་འདུག་བསམ་གྱི་ཡོད། རེད་དོ། ད་གལ་ཆེ་བ་འདི་ཀུན་སློང་རེད་བ། ཀུན་སློང་ངན་པ་བྱུང་ན་ད་མི་འགྲིག་པ་རེད། དེ་ཡིན་ན་ཡང་ཚུལ་འཆོས་དེ་བྱེད་ཡ་དེ་རེད་བ་ད། ཕན་ཐོགས་ཡོད་པ་ཅིག་དང་ཨ་ནི་མེད་པ་ཅིག་ད་ཁོ་སྐབས་སྐབས་ལ་དཀའ་སྡུག་ལ་ཕུལ་ད་དུས་ཚོད་དང་སྐབས་ལ་ལྟ་རྒྱུ་རེད་འདུག་ཨ། འོ་ད་དེ་འདྲ་བྱས་ན་ད་དེ་འདུག་ཨ། དེ་འདྲའི་ཀུན་སློང་མེད་པར་ཟེར་ན། ཀུན་སློང་ངན་པ་དེ་འདྲ་མེད་པར་བྱས་ནས་ཚུལ་འཆོས་བྱས་པ་ཡིན་ན་ཨ་ནི་ཁྱིམ་པ་སུན་འབྱིན་ལས་ལ་མི་འགྲོ་བ་ཡག་པོ་འདུག་ཨ། མི་འགྲོ་བ་སྙམ་པའི་ཀུན་སློང་བཟང་པོ་ཤ་སྟག་ཏུ་འདུས་ཐུབ་ནས་དེ་བྱས། བསྟན་པའི་མིག་རྒྱན་དུ་ལ་ཕན་ཟེར་བསྟན་པའི་མིག་རྒྱན་ལ་ཕན་པ། ཀུན་སློང་གི་གཡོ་བ་ནི་འགྲོ་མགོན་རིན་པོ་ཆེས། ཐ་ན་དཀོན་མཆོག་མཆོད་པ་བྱས་ཀྱང་མེ་ཡིས་ཕུང་དུ་རེ། ཞེས་གསུངས་པ་ལྟར་མཆོད་པ་འབུལ་དུས། གཏམ་འདོད་དང་མཛེས་ཆོས་ཁོ་ནའི་ཆེད་དུ་ཀུན་སློང་ངན་པས་བསླད་པ་ལ་ཟེར་བས་དེ་འདྲའི་ཀུན་སློང་ངན་པས་མཆོད་པ་ཕུལ་བ། དེ་འདྲའི་ཀུན་སློང་ངན་པས་མཆོད་པ་འབུལ་བ་ལ་ཕན་ཡོན་ལས་ཉེས་དམིགས་ཆེ་བར་གསུངས་པས་ཀུན་སློང་རྣམ་པར་དག་པའི་སྒོ་ནས་མཆོད་པ་འབུལ་དགོས་པ་ཡིན་ནོ། ད་འདི་བྱས་ད་ཀུན་སློང་རྣམ་པར་དག་པ་ཞིག་བཀོད་པ་མཛེས་པ་བཤམས་པ་ཟེར་ད། མཆོད་པ་ཅིག་སྒྲིག་གི་ཡིན་ན་སྒྲིག་གི་ཡིན་ན་ཡང་བཀོད་པ་མཛེས་པ་བཤམས་ཟེར་ཡ་དེ་ང་རང་ཚོ་ཡུན་གཅིག་ཡིན་ན་ཁོ་ལ་ཡང་སྒྲིག་ལམ་རེ་ཅིག་ཡོད་རེད་བ། སྒྲིག་ལམ་རེ་བ་ཡོད་ཡིན་ཙང་སྒྲིག་སྟངས་ཤིག་ད་མང་ཆེ་མཁྱེན་གྱི་རེད་བ། འདུག་སེ་བྱས་ནས་ད་བཀོད་པ་མཛེས་པ་བཤམས་ནས་སྒྲིག་གི་རེད་བ། ད་མང་ཆེ་ཅིག་ཡོན་ཆབ་ཕུལ་དུས། འོ་དེ་འགྲིག་གི་རེད། ཡིན་ན་ཡང་མཆོད་པ་གཞན་དག་ཤིང་ཏོག་བཟོ་རེད་ད། ད་དེང་སང་མཆོད་པ་སྣ་མིན་སྣ་ཚོགས་སྤེལ་ཡོད་རེད་བ། དེ་གི་དེ་གང་བྱུང་མང་བྱུང་ཡར་གཡུག་བཞག་ན་འགྲིག་གི་ཡོད་མ་རེད། དེ་ཚོ་ཡང་རིམ་པ་བྱས་ནས་པ་གྲལ་འགྲིག་པོ་དང་མཛེས་པོ་དང་འོ་དེ་འདྲས་བྱས་ནས་བཤམས་དགོས་རེད། དེ་བྱས་ན་མཆོད་པ་བཀོད་པ་མཛེས་པ་བཤམས་པ་ལ། བཀོད་པ་མཛེས་པ་བཤམས་པ་ལ་དེ་ནི་པའི་བསོད་ནམས་མང་པོ་ཡོད་རེད། བག་ཆགས་ཆེན་པོ་བཞག་རྒྱུ་ཡོད་རེད། གང་བྱུང་མང་བྱུང་གཡུག་པ་དེ་འདྲ་མ་ཡིན་པ། བཀོད་པ་མཛེས་པ་ཞེས་བྱ་བ་ནི་མཆོད་པ་ཡོན་ཆབ་ལྟ་བུ་སྒྲིག་ལུགས་ཡང་ཡ་ཡོ་དང་། སྒྲིག་ཕྱོགས་ལོག་པ་ལྟ་བུ་གང་བྱུང་བྱུང་དུ་བྱས་པ་མ་ཡིན་པར། བཟོ་དབྱིབས་དང་སྒྲིག་ལུགས་སོགས་གང་མཛེས་མཛེས་བྱས་ནས་བཀོད་པ་མཛེས་པ་བཤམས་ན། རང་ཉིད་སངས་རྒྱས་པའི་སྐབས་ཀྱི་མཚན་དཔེའི་རྒྱུར་འགྲོ་བ། མཚན་དང་དཔེ་བྱད་རེད་བ། མཚན་བཟང་པོ་32་ཐོབ་ཡག་གི་དེ་ནི་བག་ཆགས་བཞག་གི་ཡོད་རེད། རྒྱུར་འགྱུར་བར་གསུངས་པས་ནན་ཏན་བྱ། འོ་ན་གང་མཛེས་གང་ཡག་བྱས་ནས་སྒྲིག་དགོས་རེད་ཡ། མཆོད་པའི་རྫས་རང་ལ་ཡོད་པ་རང་ལ་འབྱོར་པ་ཡོད་ན། ཟས་ཀྱི་ཕུད་གང་བཟང་བཟང་ནས་འབུལ་དགོས་པ་ལས། བཟང་བ་རང་གིས་སྤྱོད་ནས་མཆོད་པ་འབུལ་རྒྱུ་དེ་ཆ་ཞན་ཙམ་བྱས་ནས་ཕུལ་བ་དེ་འདྲ་ནི་རང་གི་བསོད་ནམས་ལ་ཆ་མ་བརྒྱབ་པ་ཡིན་པས་ཉམས་པར་འགྱུར་ཡང་མི་རུང་། མཆོད་པ་འབུལ་ཡག་གི་རྫས་དེ་ད་ད་གིན་ཞུས་རེད་བ། ལོག་འཚོ་དེ་ཚོ་བྱས་ན་འགྲིག་གི་ཡོད་མ་རེད། ད་འབུལ་རྒྱུ་ནང་ནས་གང་ཡིན་པ་དེ་བཟང་བཟང་གང་བཟང་ས་ནས་ཡིན་པ་དང་། ཐོས་ཀྱི་རེད་བ་དང་། མཚོ་ས་དང་ལོ་མའི་སྔོ་ས་ནས་ཕུལ་དགོས་རེད་མ་གཏོགས་དེ་ནི་གང་སྡུག་སྡུག་དེ་མཆོད་པ་ལ་ཕུལ་བཞག་ན། རེད་བ་དང་། ཤིང་ཏོག་རེད་བ་གཉིས་ཡོད་པ་ཡིན་ན། སོས་པ་རེད་བ་དེ་རང་གི་ཟས་ཏོག་ཙམ་རྙིང་པ་རེད་བ་དེ་ཚོ་ཡར་ཕུལ་བཞག་ན་འདི་འགྲིག་གི་ཡོད་མ་རེད། འདི་ང་ཚོ་གོམས་གཤིས་ཡོད་རེད་བ། འདི་སོས་པ་རེད་ཤག་འདི་ནི་ཟ་ཟ་ནས་ཡང་འདི་རྙིང་པ་རེད་ཤག་ཡར་ཕུལ་ཟེར་འདི་འགྲིག་ཡོད་མ་རེད། འདི་བྱས་པ་ཡིན་ན་འདི་ནི་བསོད་ནམས་ལ་ཆ་མ་བརྒྱབ་པ་དང་གཅིག་པ་རེད་ཅེས་པ་རེད། རང་གི་དད་པས་ལྕོགས་ན་མཆོད་པའི་རྫས་ལག་མ་ཐུབ་པ་ཡོད་པས་མདོར་ན་སེམས་ནི་ཞེན་ཆགས་མེད་པའི་ཐོག་ནས་མེ་ཏོག་བདུག་སྤོས་མར་མེ། མཆོད་པ་དེ་ཕུལ་ནས་མཆོད་པ་དེ་མཆོད་པ་ལ་འགྱུར་བ་དེ་ག་རེ་རེད་ཟེར་ན་སེར་སྣ་མེད་པ། མཆོད་པ་དེ་མཆོད་པ་ལ་འགྱུར་བ་ཡོད་སོང་། མཆོད་པ་དེ་མཆོད་པ་ཡིན་དང་མིན་ཟེར་ཡ་དེ་ག་འདྲ་བརྩི་དགོས་རེད་ཟེར་ན་ཁོ་སེར་སྣས་མ་བཅིངས་པ་རེད། སེར་སྣས་མ་བཅིངས་པ། དེ་འདུག་ཨང་། སེར་སྣ་མེད་པ་ཅིག་དགོས་ཡོད། འོ་དེ། སྣང་གསལ་དང་དྲི་ཆབ་དང་ཞལ་ཟས་དང་རོལ་མོ་ལ་སོགས་པ་དང་བཀྲ་ཤིས་པའི་རྫས་དེ་ནས་རྫས་རྟགས་ཟེར་རྫས་བརྒྱད་དང་རྟགས་བརྒྱད་རེད། རྒྱལ་སྲིད་རིན་པོ་ཆེ་སྣ་བདུན་དང་མཎྜལ་ལ་སོགས་པ་དངོས་བཤམས་ཡིད་སྤྲུལ་གྱི་སྒོ་ནས་ཅི་འབྱོར་དང་། དེ་ལྟར་གཞན་མ་འབྱོར་ཡང་ཡོན་ཆབ་འདི་གཅིག་པུ་ཕུལ་ཀྱང་བསོད་ནམས་རླབས་པོ་ཆེ་གསོག་པར་གསུངས། ཇོ་བོ་ཆེན་པོས་བོད་ཀྱི་ཆོས་འདི་ཐམས་ཅད་ཡན་ལག་བརྒྱད་ལྡན་ཡིན་པས། བོད་ན་མཆོད་པ་ཡོན་ཆབ་གཅིག་པུས་ཆོག་པར་གསུངས་པས། ཡན་ལག་བརྒྱད་ནི། བོད་ཀྱི་ཆོས་འདི་དེ་ནི་ཡན་ལག་བརྒྱད་ལྡན་དུ་རེད་ཤག་གསུངས་འཇམ་དབྱངས་ཁ་ས་དེ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས། འདི་ལྟ་བུ་ཅིག་པའི་རྒྱ་གར་ལ་ཡོད་ན་ངས་གསེར་གྱི་ཏི་ལོ་སྤྲད་བྱས་ནས་ཉོ་ས་རེད། ཆོས་དེ་ཡན་ལག་བརྒྱད་དང་ལྡན་པའི་ཆོས་དཔེ་མི་སྲིད་པའི་དེ་ནི་པའི་མཆོད་པ་འབུལ་ཡ་ལ་དེ་ནི་མཆོག་ཏུ་གྱུར་པ་རེད་གསུངས་འདུག་བ། ཇོ་བོ་ཆེན་པོས་བོད་ཀྱི་ཆོས་ཡན་ལག་བརྒྱད་ལྡན་ཡིན་པ་གསུངས་འདུག་ཡན་ལག་བརྒྱད་ནི་ག་རེ་རེད་ཟེར་ན། མཆིམས་མཛོད་ལས། བསིལ་དང་ཞིམ་དང་ཡང་བ་དང་ཆོས་བསིལ་བ་དང་། བོད་ཀྱི་གངས་ཅན་ལྗོངས་ཀྱི་ཆོས་དེ་ཧ་ཅང་བསིལ་བ་དང་། ཞིམ་པ་དང་། ཆོས་ཡང་བ་དང་། དེ་ནི་ཆོས་འཇམ་པ་དང་། དྭངས་བ་དང་། དྲི་མ་མེད་པ། དེ་ནས་མཐོང་ན་འདྲེན་པ་དང་ལྟོ་བ་ལ་ཕན་པ། མཐོང་ན་འདྲེན་པ་དང་ལྟོ་བ་ལ་ཕན་པ་ཟེར་ན་ཆུ་དེ་གལ་སྲིད་འཐུང་བ་ཡིན་ན་འདྲེན་པ་ལ་ཡང་ཕན་པ། བོད་ཀྱི་མི་དེ་ཚོ་དེ་སྐད་སྙན་པོ་འདུག་ཨ་དེའི་སར་སོང་གི། གཞས་དེ་འདྲ་གླུ་དེ་འདྲ་བཏང་དུས་སྐད་སྙན་པོ་ཞིག་དེ་ལ་འདུག་ཨ། དེ་བོད་ཀྱི་ཆོས་དེ་ཡིན་ས་ད། འདྲེན་པ་ལ་ཕན་པ་ཅིག་ལྟོ་ལ་ཕན་པ་ཟེར་གྲོད་ཁོག་དེ་ན་གི་མ་རེད། ལྟོ་ལ་ཕན་གི་རེད་ཟེར། འོ་ད་དེ་ནས་ཨ་ནི་མི་དེ་ནས་རེད་བ། མཐོང་དང་འདྲེན་དང་ལྟོ་ལ་ཕན། མི་གནོད་ཡན་ལག་བརྒྱད་དང་ལྡན་སོགས་དེ་རེད། ཆོས་ཡན་ལག་བརྒྱད་ལྡན་ཟེར་གྱི་བོད་ཀྱི་ཆོས་དེ་དང་གཞན་དང་མི་འདྲ་བ་རེད། དེ་ཡིན་ཙང་ད་ལྟ་ང་རང་ཚོ་འདི་བོད་ཀྱི་ས་འབྲེལ་རེད་བ། ད་ཧི་མ་ལ་ཡའི་དེ་ནས་མ་ས་འབྲེལ་ཡིན་ཙང་ཆོས་དེ་ཚོ་གཙང་མ་ཡོད་ས་རེད། ད་ཁ་སང་འདི་ལ་ཁྲོམ་པ་ག་རེ་བཤད་སོང་། ཆོས་དེ་མཐོང་། ཞེས་གསུངས་པ་ལྟར་ཡན་ལག་བརྒྱད་པོ་འདི་ནས་རེ་རེ་ལ་ཡང་འདི་ནི་ཕན་ཡོན་མི་འདྲ་བ་རེ་འབྱུང་ནས་ཟེར། ཕན་ཡོན་མི་འདྲ་བ་རེ་འབྱུང་བས། དང་པོ་ནི་ཆུ་བསིལ་བ་ཕུལ་བས་ཟེར། ད་ཆུ་བསིལ་བ་དེ་ཕུལ་བ་ཡིན་ཙང་རང་རྒྱུད་ཀྱི་ཚུལ་ཁྲིམས་རྣམ་པར་དག་པའི་བག་ཆགས་རེ་ཆགས་ཀྱི་རེད། བསོད་ནམས་བསགས་ཀྱི་རེད། ཆུ་ཞིམ་པ་ཡིན་ཙང་ཞིམ་པ་དེ་ཕུལ་བ་ཡིན་ཙང་ཟས་ཀྱི་རོ་མཆོག་རྙེད་པ་དང་། རོ་མཆོག་ཏུ་རྙེད་པ་དང་། ཆོས་ཡང་བ་འབུལ་བས་ལུས་སེམས་ལས་སུ་རུང་བ། འོ་ན་མི་བྱེད་ན། ཆོས་ཡང་བ་འབུལ་བས་ལུས་སེམས་ལས་སུ་རུང་བ་དང་། ད་འདི་བ་ཚ་ང་ཚོ་གསོལ་ཇ་ཡིན་ཤག་ད་ཁོ་བསམ་པས་བྱུང་ན།